གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་183པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་19དང་ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་15རེས་གཟའ་ཟླ་བ་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་མི་འབོར་ཞིབ་བཤེར་གྱི་ཤོག་ལྷེ་དེའི་ནང་གི་དྲི་བ་དེ་ཚོ་གད་སྙིགས་རང་ཆགས་ཀྱི་ཡོད་ཅེས་པའི་བརྗོད་གཞི་དང་འབྲེལ་ནས། ཕྱི་ལོ་2016ལོའི་བོད་མི་མང་གི་སྲིད་སྐྱོང་འོས་མི་དང་བོད་རང་བཙན་འཐབ་རྩོད་པ་ཨ་ཚོགས་ཀླུ་མཁར་བྱམས་མཆོག་ནས་དཔྱད་བརྗོད་སྤེལ་བ་དེས་ལོ་རྒྱུས་ཀྱི་དྲན་ཐོ་ཙམ་གྱི་ཆེད་དུ་བརྒྱུད་སྤེལ་ཞུ་གི་ཡོད། འདི་ནས་ཡང་བསྐྱར་བརྒྱུད་སྤེལ་མ་ཞུས་པ་ཡིན་ན། དཔྱད་བརྗོད་ཀྱི་བརྙན་འཕྲིན་ངོ་མ་དེ་དྲ་ལམ་ཨ་མ་དང་ཡུ་ཊུབ་ཀྱི་བརྒྱུད་ལམ་ཕལ་མོ་ཆེ་ནས་བོར་བརླག་སོང་ཟིན་པས། བརྗོད་གཞི་དེའི་ཐོག་ཕུགས་འཕེར་རང་བཞིན་དང་། དྲང་ཚུགས་རང་བཞིན། ཁ་རུ་ཁ་ཐུག་གནད་དོན་རང་བཞིན་གྱི་དཔྱད་བརྗོད་འདི་འདྲ་བ་གཞན་དང་གཞན་ནས་རྙེད་རྒྱུ་ཧ་ཅང་ཁག་པོ་ཡོད་པས། གསན་གཟིགས་གནང་མཁན་ཚོས་ངེས་པར་དུ་ཐུགས་སྣང་དང་བརྒྱུད་སྤེལ་མང་ཙམ་གནང་རོགས། ད་ད་ལྟ་ངས་བཤད་ནང་བཞིན་ང་ཚོ་གཅིག་བྱེད་ཡ་ཡོད་པ་དེ་བཙན་བྱོལ་ནང་གི་མི་འབོར་ཞིབ་བཤེར་གི་ད་ལྟ་འགྲོ་བསྡད་པ་འདི་རེད། འདིའི་ཁྲོད་ལ་ཆ་ཤས་ལེན་གི་མེད་ལབ་ནས་མང་པོ་བྱུང་། ང་ཚོའི་ས་ཁུལ་འདི་བ་ར་ཆ་ཤས་ལེན་གི་མེད་ལབ་ནས་དེའི་ཀླུ་མཁར་བྱམས་དེ་ག་རེ་རེད་ལབ་ནས་ར་འདུག་ཁོ་ཚོ་གི་དེ་གཅིག་ཉེན་ཁ་འདུག་ཟེར་ནས་དེ་འདྲས། སྤེན་པ་ཚེ་རིང་ར་ཁོ་ཚོ་གི་མི་འབོར་ཞིབ་བཤེར་བྱེད་ཀྱིན་ཟེར་ཡ་ད་དེ་རེད། ཨ་ནི་ད་དེ་དང་ཆབས་ཅིག་ཏུ་ཨ་ནི་ངས་བརྗོད་གཞི་གཉིས་ཀྱི་ཐོག་ལ་ཅིག་བཤད་དགོས་བསམ་སོང་། བཙན་བྱོལ་ནང་གི་མི་འབོར་ཞིབ་བཤེར་འདི་དང་ཨ་ནི་ད་འབྲེལ་བ་ཐད་ཀར་ཡོད་རྒྱུ་ཅིག་ང་ཚོ་གི་རང་བཙན་ལག་དེབ། དང་བླངས་དཔྱ་དངུལ་ལག་དེབ་དེ་རེད། ད་དེ་གུ་རིན་བུག་ཡོད་པ་ང་ཚོ་དེ་འབྲེལ་བ་ཅིག་ཡོད་རེད། སྤྱིར་བཏང་གི་དེ་ག་རེ་རེད་ད་ཅིག་བཤད་དགོས་བསམ་སོང་། ད་མི་འབོར་ཞིབ་བཤེར་དང་ཡང་དེ་འབྲེལ་བ་ཡོད་དགོས་ཀྱི་ཡོད་རེད། བཙན་བྱོལ་ནང་ནས་ལས་ཀ་ཅིག་འཚོལ་བ་ཡིན་ན་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་སྐོར་ད་དེ་གི་སློབ་གྲྭ་མ་ལག་ཁག་དང་ད་དེ་ཚོ་ལ་ཡང་དེའི་རང་བཙན་ལག་དེབ་དེ་དགོས་དགོས་རེད། ད་ཅིག་འོས་བསྡུ་ར་གདམ་བྱ་གདམ་བྱེད་ཀྱི་ཁ་ཐུག་ལ་ཡང་དེ་དགོས་ཀྱི་ཡོད་རེད། ད་དེ་སྔོན་མ་བཙན་བྱོལ་གཞུང་དང་པོ་ཚུགས་པའི་ཁ་ཐུག་ལ་ཡོད་མ་རེད། རྗེས་རྗེས་དུ་བ་ཅིག་ལ་ནི་འདི་འདྲ་ཅིག་བཟོ་ནས་ད་ཟམ་གདོང་ར་ཁོ་ཚོ་གི་བྱེད་རྒྱུ་རེད་ཟེར་ད་འདྲ་མི་འདྲ་བྱེད་དགོས། གང་ལྟར་ད་ག་རེ་ཡིན་མིན་ན་མ་ལྟོས་པའི། ཨ་ནི་རྒན་འཇམ་དབྱངས་ནོར་བུ་ར་ཁོ་ཚོ་ར་སྐབས་དང་པོ་ཡིན་ན་འདི་འདྲས་ཅིག་ཡོད་ན་ཟེར་ཡག་པོ་འདུག་ཟེར་དེའི་ཐོག་ལ་བསམ་ཚུལ་བཏོན་ནི་རེད། རྗེས་ནས་ག་ལེ་ག་ལེ་དེ་ལ་ཨུ་ཐུག་འདུག་ཨ་ནི་ཟམ་གདོང་ར་དེ་ཚོ་གི་ལག་ཆ་བྱས་ནས་བྱས་འདི། ད་འདི་དང་བླངས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་འདི་སྤྱིར་བཏང་བཤད་ན་བོད་གཞུང་བ་འདི་གི་དཔེ་ཆ་ཟིག་དེ་ཅིག་ཡོང་དགོས་རེད། དེ་གི་ཅིག་བོད་གཞུང་གི་འགྲོ་སོང་གི་ཐོག་ནས་རེད་བསྲི་ཚགས་འདྲ་བོ་ཟེར་ན་མི་འདུག་ད་ཅིག་གང་ལ་གང་འཚམ་ཅིག་རེད། དེ་ནས་ང་ཚོ་མི་སེར་ཅིག་ལ་ཆ་བཞག་ན་ད་ཡུལ་མི་ཟེར་ན་རེད། ང་ཚོ་མི་རིགས་ཅིག་ལ་ཆ་བཞག་ན་མི་རིགས་འདི་གི་ཤི་གསོན་དང་བསྐྱར་དར་གི་ཆེད་དུ་ང་ཚོ་ལ་ཐེབས་རྩ་འདྲ་བོ་མ་རྩ་འདྲ་བོ་དེ་འདྲས་ཅིག་བཙུགས་ཡ་གི་དེ་འཛམ་བུ་གླིང་ལུགས་སྲོལ་ཡོད་རེད། ཇུ་ཡི་ཤི་མི་རིགས་ཡིན་ན་ར་ཁོ་མི་རེ་རེ་གི་ཅིག་བསགས་བསྡད་པ་གི་ལོ་རྒྱུས་ཡོད་རེད། དེ་རྒྱ་གར་གི་པན་ཇབ་འདྲ་བོ་ཡིན་ན་ར་ད་ལྟ་ཡིན་ན་ར་ཁོ་ཅང་དཀའ་ངལ་དམིགས་བསལ་གི་མེད་ན་ར་ཨ་ནི་འདི་འདྲས་གི་ཅིག་མི་རིགས་རང་གི་ངོས་ནས་ཅིག་ཐེབས་རྩ་འདྲ་བོ་དེ་འདྲས་བསགས་བསྡད་ཡ་ཅིག་ཡོད་རེད། ད་ཡིན་ན་ར་ང་རང་ཚོ་གི་འདི་དེའི་གི་ངོ་བོ་ནས་ཕར་བརྒལ་ནས་ཅིག་ཨ་ནི། ད་ཨ་ནི་ལས་ཀ་ར་དེ་ཚོ་གི་བར་ལ་ཨ་ནི་ཚད་འཛིན་ཡ་དང་ཐ་ན་བོད་པ་རེད་མ་རེད་གི་ཚད་ཅིག་འཛིན་ཡ་གི་རིམ་པ་ཅིག་ག་སླེབས་འདུག་ར་བ། ད་དེ་འདྲས་བྱས་ན་དེ་ནོར་འཁྲུལ་ཆེན་པོ་ཞིག་གི་ངོ་བོ་འགྲོ་དགོས། འདི་གི་ཕན་ནས་གནོད་སྐྱེལ་གི་ཡོད་ར་བ། དེ་འབའ་སོང་ཙང་ངས་རང་བཙན་ལག་དེབ་གི་སྐོར་ལ་དེ་རིང་ད་ཨ་ནི་ཅིག་བཤད་ཐུབ་གི་འདུག་འདུག་ད་ཡ་ཅིག་ད་ག་ནང་བཞིན་གི་ནི་ད་ད་ལྟ་སྤེན་པ་ཚེ་རིང་ར་ཁོ་ཚོ་སླེབས་ནས་ཅིག་ཨ་ནི་དྲ་ཐོག་ནས་ཅིག་འཛིན་སྐྱོང་བྱེད་ཡ་གི། ད་དེ་འདྲའི་སྐོར་ཅིག་བཤད་གི་འདུག་ཨ། དེ་ད་ངོ་མ་དེ་ང་རང་ཚོ་ཅིག་བཙན་བྱོལ་ནང་གི་ཅིག་ཆབ་སྲིད་ཀྱི་འཆར་སྣང་ར་དེ་ཚོ་ང་རང་ཚོ་ངོས་ནས་བཤད་པའི་ཁ་ཐུག་ལ་ང་རང་ཚོ་ཡིན་ན་སྔོན་མ་ནས་ཅིག་ཨི་གོ་ཝར་མེན་ཊི་ཟེར་ན་རེད། ད་དེ་གི་རིམ་པ་དེ་ད་ས་ད་ད་དུས་རབས་འདི་མཐུན་མཁན་ཅིག་རེད། ད་ང་ཚོ་སྔོན་མ་ང་ཚོས་སྔོན་མ་ནས་བཤད་ཚར་རྒྱུ་སྤེན་ཚེ་ཅན་གོ་ཁ་ནང་མ་ལངས་སྔོན་ཟིག་ནས་ང་ཚོ་དེ་འདྲས་ཅིག་དགོས་གི་འདུག་ཡིན་ན་དེ། དེའི་དམིགས་ཡུལ་ག་རེ་རེད་དེ་གལ་ཆེན་པོ་རེད། དེ་ལ་དོ་དམ་ག་རེ་བྱེད་ཀྱི་ཡིན་པ་དེ་དེ་བས་ཀྱང་གལ་ཆེན་པོ་རེད། དེའི་སྲུང་སྐྱོབ་ཉེན་ཁ། དེང་སང་གི་དྲ་རྒྱ་འདི་ང་ཚོ་ད་ཆ་ཚང་གི་ཧ་གོ་རེད། དྲ་རྒྱ་དེ་ཨ་ནི་མཐུན་རྐྱེན་གཅིག་དང་ཉེན་ཁ་གཅིག་གཉིས་ཆ་མཉམ་པོ་རེད་བ། དེ་འབའ་སོང་ཙང་དེ་རིང་གི་བརྗོད་གཞི་འདི་ཚོའི་ཐོག་ལ་ད་བརྗོད་གཞི་འདི་གསུམ་ཆ་ཐོག་ལ་ངས་ཅིག་བཤད་ཀྱི་ཡིན། དེ་བྱས་ནས་གང་ལྟར་དང་པོ་མི་འབོར་ཞིབ་བཤེར་ཟེར་ཡ་ད་ངས་སྐད་ཆ་འདི་ནས་མར་འགོ་བླངས་ནས་ཅིག་བཤད་ཀྱི་ཡིན། དེ་བྱས་ནས་གང་ལྟར་ད་མི་འབོར་ཞིབ་བཤེར་འདི་ང་སྒེར་ལ་ཆ་བཞག་ན་འདི་གལ་ཆེན་པོ་ཅིག་ཡིན་པ་ངེས་ཟིན་འདྲ་བོ་ཅིག་ཡོད། དེ་ག་རེ་རེད་ཟེར་ན། སྔོན་མ་2006་7་དུ་བ་རེད། ཨ་ནི་ང་བཅས་ཨ་ནི་ང་ཚོ་ལས་རོགས་ཁ་ཤས་ཅིག་ཡོད། ཨ་ནི་ཚེ་བརྟན་རྒྱལ། ཙོང་ཁ་ཚེ་བརྟན་རྒྱལ་བཅས། ད་ག་ནང་བཞིན་གི་ཨ་ནི་ལོ་པེ། ཧྥ་རན་སི་ན་ཡོད་ནི་གི་ལོ་པེ་བཅས། ད་ག་ནང་བཞིན་ཨ་ནི་འདི་ཅིག་ཡོད་རེད། ང་ཚོ་ཁེ་ན་ཌ་ན་ཕུན་ཚོགས་ཟེར་ཡ་ཅིག་ཡོད་རེད། དེ་ང་ཚོ་ཁ་ཤས་ཟིག་གི་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ལས་གཞི་ཅིག་གི་ངོ་བོ་ནས་བོད་ཀྱི་མི་གྲངས་དང་ས་བཀྲ་སྐོར་ལ་ཨ་ནི་ང་ཚོ་ད་ཞིབ་འཇུག་བྱས་པ་རེད། ཡིན་ན་ད་རྒྱུན་རིང་པོ་ཟིག་ད་ཞིབ་འཇུག་བྱས་ནས་ཀྱི་བར་ཅིག་ལ་ནི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ར་དེ་ཚོ་འཕོ་འགྱུར་འགྲོ་འོས་རྒྱུན་འགྲོ། དེ་བྱས་ནས་གང་ན་ནི་གཅིག་གི་ལས་ཀ་དེ་གཅིག་གི་མཇུག་སྐྱོང་བྱས་མ་བྱས་དང་ནི་རྒྱུན་ལས་སྔོན་མ་དེ་བྱེད་རྒྱུ་རྗེས་མ་གི་ཨ་ནི་ཅིག་ད་དེ་ཨ་ནི་སྣང་བ་འགྲོ་མ་འགྲོ་ཟེར་དགོས་ར། ད་དེ་འདྲའི་འདྲ་བོ་བྱས་ནས་ཀྱི་དེ་ལས་ཀ་དེ་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་ད་དེ་ད་ཚོགས་པ་ཁག་ཆ་ཚང་ལ་སྐྱོན་ཡོད་རེད། དེ་འདྲའི་གི་ད་འདམ་བསྐོ་བརྒྱུད་ནས་ཡོང་རྒྱུ་གི་ཚོགས་པ་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་ཚོའི་གྲས་ལ་འདི་ཚོའི་འོག་ནས་ལས་གཞི་བྱས་པ་ཡིན་ན། ད་སྐབས་གཅིག་ལ་ཚར་ན་ནི་ཚར་མ་གཏོགས་སྐབས་གཅིག་ནས་གཉིས་དེ་གི་ཕར་བརྒྱངས་དགོས་ནི་གང་ལ་དེ་ནས་དེ་སྲིད་ཇུས་འདྲ་བོ་ཟེར་ན་རེད། ཁོ་རང་ཚོ་གི་དེ་མང་པོ་འགྱུར་བ་ཐེབས་ནས་དེ་ང་ཚོ་ཏག་ཏག་ཅིག་བྱེད་ཐུབ་མ་སོང་། ལས་ཀ་དེ་ཡིན་ན་ར་ད་གང་ལྟར་ང་ཚོ་གངས་ཅན་པའི་དུས་ཚོད་དེ་ལ་ཨ་ནི་ང་རང་ཚོ་ངོས་ནས་སློབ་སྦྱོང་བྱེད་རྒྱུ་བྱུང་བ་རེད། ད་བོད་ཀྱི་ཨ་ནི་ས་ཁོངས་རེད། ད་ག་ནང་བཞིན་གྱི་མི་འབོར་རེད། ད་ད་ལྟ་རྒྱལ་སྤྱིའི་ཐོག་ལ་ཁ་བཀྲམ་བསྡད་ཡོད་པའི་ང་ཚོ་གལ་ཆེ་ཤོས་དེ་རྒྱལ་སྤྱིའི་གི་ཐོག་ལ་ཁ་བཀྲམ་བསྡད་ཡོད་པ་དེ། ཨ་ནི་བོད་ནང་ལ་མི་རིགས་གཞན་པ་གི་འདུས་སྡོད། མི་རིགས་གཞན་པ་ག་ཚད་ཡོད་མེད་ད་དེ་ཚོ་སྐོར་གྱི་ཅིག་རེད། དེ་བྱས་ནས་གང་ལྟར་ང་ཚོ་ད་ག་ནང་བཞིན་གྱི་ནི་ལོ་རྒྱུས་ཐོག་ལ་ང་ཚོ་རྒྱབ་བཤད་རྒྱབ་པའི་ཅིག་ལྟ་གི་ཡོད་རེད། བཙན་པོའི་སྐབས་ལ་ཨ་ནི་བོད་ཤུགས་ཉམས་པའི་ཁ་ཐུག་ལ་ཨ་ནི་ང་ཚོ་ད་ཨ་ནི་མི་འབོར་ཞིབ་བཤེར་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་མི་འབོར་ཞིབ་བཤེར་དེ་ཚོ་ལ་ང་ཚོ་ཚིག་གལ་ཆེན་པོ་ཅིག་བེད་སྤྱོད་གཏང་དགོས་རེད། ས་མི་དུད་རྩིས་ཟེར་གོ་ར། ས་ལབ་ན་ས་ཁོངས་རེད། མི་ལབ་ན་མི་གྲངས་རེད། དུད་ལབ་ན་དུད་ཁྱིམ་རེད། དེ་ཡིན་པ་སོང་ཙང་སྔོན་མ་གི་ད་བོད་ཀྱི་སྐབས་ཀྱི་ད་བཙན་པོའི་སྐབས་ལ་བོད་ཤུགས་ཉམས་པའི་ཁ་ཐུག་རེད། ད་ག་ནང་བཞིན་གི་ནི་དུས་སྐབས་སོ་སོ་ལ་དམག་ཁྲལ་དང་ས་ཁྲལ་བསྡུ་གི་ཡོད་རེད་བ། ད་གཞུང་གི་དེ་འདྲའི་ཁ་ཐུག་ལ་ཚིག་དེ་ལ་ས་མི་དུད་རྩིས་ལབ་དགོས། ད་དེང་སང་དེ་ལ་མི་འབོར་ཞིབ་བཤེར་ཟེར་གི་འདུག་བ། ད་དེ་ད་མི་འབོར་ཞིབ་བཤེར་ཡིན་ན་ས་མི་དུད་རྩིས་ནང་བཞིན་གྱི་རྒྱ་ཆེན་པོ་ཅིག་མ་རེད། ཡིན་ན་མི་འབོར་ཞིབ་བཤེར་ཚད་ལྡན་ཅིག་ཡིན་ན་དངོས་གནས་ས་མི་དུད་རྩིས་ཀྱི་རྣམ་པ་དེ་ཡོང་གི་རེད། ཨ་ནི་ད་དཔེར་ན་དེ་ག་འདྲ་ཅིག་བཟོ་དགོས་རེད་ན། ཡུལ་ལུང་གཅིག་ལ་ད་དཔེར་ན་གྲོང་པ་གཅིག་ལ་ཨ་ནི་དབང་བའི་ད་ས་ཁུལ་ག་ཚད་ཅིག་འདུག་དེ་ལ་ཨ་ནི་ས་ཚད་གཞི་རྒྱབ་དགོས་རེད། ད་ག་ནང་བཞིན་གྱི་དེའི་གྲོང་པ་དེ་ལ་མི་ཚང་ག་ཚད་འདུག་དུད་ཁྱིམ་ག་ཚད་འདུག་ཨ་ནི་དུད་ཁྱིམ་བརྩི་དགོས་རེད། ད་ག་ནང་བཞིན་གྱི་དུད་ཁྱིམ་རེ་རེ་ལ་ཨ་ནི་ད་དེ་ལས་མར་བབས་ན་ཨ་ནི་མི་གྲངས་ག་ཚད་འདུག་ཨ་ནི་མི་གྲངས་ནང་ན་ཨ་ནི་རྒན་གཞོན་གྱི་ལོ་ཚོད་ག་ཚད་རེད། ད་དུ་སུ་ཅིག་ནས་མར་བརྩི་གི་ཡོད་རེད། དེ་འབུ་སོང་ཙང་བོད་ཀྱི་ལོ་རྒྱུས་ཀྱི་ཐོག་གི་ཅིག་ས་མི་དུད་རྩིས་བྱེད་སྟངས་དེ་ཚོ་དངོས་གནས་དེང་སང་བཤད་ན་ཚན་རིག་དང་ལྡན་པའི་སྐད་ཆ་རེད་ལབ་ན་འགྲིག་གི་རེད། དེ་ཚོ། འོ་ད་དེ་བྱས་ནས་ནི་ང་རང་ཚོ་ངོས་ནས་ཡིན་ན་དེ་འདྲའི་གི་སྐོར་ལ་ཅིག་ལས་ཀ་འདྲ་བོ་བྱས་ཡོད་པའི་ཅིག་ཕྲན་ལ་ཕྲན་བུ་ཉམས་མྱོང་ཅིག་ཡོད། དེ་ཡིན་པ་སོང་ཙང་ངས་གཅིག་ནས་ད་དེའི་ཐོག་ནས་ད་གལ་ཆེ་ཤོས་དེ་སྤེན་པ་ཚེ་རིང་འདི་ཚོ་གི་མི་གྲངས་ཞིབ་བཤེར་བྱེད་ཡ་འདི་བཙན་བྱོལ་ནང་གི་མི་འབོར་ཞིབ་བཤེར་དེ་རེད། ད་བཙན་བྱོལ་ནང་ནས་མི་འབོར་ཞིབ་བཤེར་གི་ཐེངས་མ་གསུམ་བཞི་ཟིག་བྱས་པ་རེད། ད་སྔོན་མ་སྔོན་མ་རེ་བྱས་ཡོད་ཀྱི། ད་ང་ཚོ་ས་ནས་ཐེངས་མ་གཉིས་གསུམ་བྱས་སོང་། གཅིག་ནི་ད་ཐེངས་ལོ་10་ཙམ་གི་སྔོན་ཡིན། དེ་རིང་ང་ལ་ད་ཏོག་ཙམ་ཅིག་ཚད་ལྡན་འདྲ་བོ་བྱས་ཡོད་རེད། ད་དེའི་རྗེས་ནས་ནི་བློ་བཟང་སེང་གེ་གི་ན་ནིང་ཕྱི་ཉིན་འདི་ཅིག་བྱས་པ་དེ་རེད། ཕུན་ཤོག་ཅིག་བརྒྱངས་ནས་འགྲོ་སོང་། ངས་དེ་རིང་རེ་བརྒྱངས་ཀྱི་བྱུང་མ་སོང་། ད་རིང་འདི་རེ་བརྒྱངས་མེད། ད་ད་རེས་ཀྱི་འདི་འདྲ་བོ་ཡིན་ན། མི་འབོར་ཞིབ་བཤེར་ད་ད་རེས་ཀྱི་འདི་ཚོ་གི་ཅིག་ལས་ཤོག་ཟིག་འདྲ་བོ་ཅིག་ཁྱེར་ནས་མར་ཁོ་རེ་ད་མར་བཀྲམ་གི་འདུག་བ། འདིའི་ཐོག་ལ་ཨ་ནི་རེའུ་མིག་རྒྱང་ས་གི་འདིའི་གི་རེའུ་མིག་འདི་བཏང་ནས་སྒང་ལ་ད་གལ་ཆེ་ཤོས་འདི་འདིའི་ཐོག་གི་རེའུ་མིག་འདི་ཚད་ལྡན་ཆགས་གོ་མ་རེད། མི་མང་གི་འདིའི་ཐོག་ལ་བསམ་ཚུལ་ཡོད་པ་གི་གལ་ཆེ་ཤོས་རེད། དེ་རེད། དེ་ཡིན་པ་སོང་ཙང་རེའུ་མིག་འདི་ཚད་ལྡན་ཆགས་གོ་མ་རེད། དེ་ནས་རེའུ་མིག་ཚད་ལྡན་མ་ཆགས་པ་མ་ཟད་འདི་དགོས་ཡ་གི་དགོས་པ་རྒྱུ་མཚན་ཅིག་འགྲེལ་བཤད་རྒྱབ་གི་ཡོད་ར། སྤེན་པ་ཚེ་རིང་གི་འགྲེལ་བཤད་དེ་ཏག་ཏག་འགྲོ་གོ་མ་རེད། ད་ག་ནང་བཞིན་གི་ད་རེས་གི་འདི་གི་ཁྱབ་ཁོངས་དེ་རྦད་དེ་རྒྱ་ཆུང་དྲགས་རེད། དེ་ཡིན་པ་སོང་ཙང་བོད་གི་ཅིག་མི་འབོར་ཞིབ་བཤེར་ཅིག་བྱེད་དགོས་གི་ཡོད་ནི་གང་ལ། ད་རང་བཙན་ལག་དེབ་ཡོད་ནི་གཅིག་པུ་གི་མི་གི་གྲངས་ཀ་འདྲ་བོ་ཅིག་རེད། ད་དེ་བྱས་ནི་གང་ལ་དེ་ག་རེད་ན་དབུས་བོད་མིའི་སྒྲིག་འཛུགས་གི་ག་རེ་ཟེར་དགོས་རེད། ད་ཅིག་ཁྱབ་ཁོངས་རང་ལ་བྱུང་ནི་མ་གཏོགས་དེ་བོད་གི་མི་འབོར་ཞིབ་བཤེར་ཆགས་གོ་མ་རེད། ད་ག་ནང་བཞིན་གི་ད་དེའི་ཆ་རྐྱེན་དང་པོ་དེ་ལ་རང་བཙན་ལག་དེབ་ཡོད་མེད་ཀྱི་ཆ་རྐྱེན་དེའི་ཨང་གྲངས་ནི་པཱ་ལགས་ཨ་མ་གི་ཨང་གྲངས་ནས་ལས་བཞག་དགོས་ཡ། ཡང་ན་མེད་ན་ཨ་ནི་ད་ཨ་ནི་དེ་ནི་མར་ཡོང་དགོས་རེད། དེ་ཡིན་པ་སོང་ཙང་ངས་ད་ལྟ་བཤད་ཡ་ནང་བཞིན་དུ་རང་བཙན་ལག་དེབ་བཟོ་ཡ་དེ་བཙན་བྱོལ་ནང་ནས་ག་དུས་ཟིག་བཟོ་རེད་ན་ལོ་རབས་70་པའི་རྗེས་ཟིག་བཟོ་རྒྱུ་རེད། དེའི་སྔོན་ན་ཡོད་མ་རེད། དེ་གཅིག་རེད། ད་ག་ནང་བཞིན་གི་རང་བཙན་ལག་དེབ་མེད་ནི་མི་དཔེ་མང་པོ་བཙན་བྱོལ་ནང་ནས་གཅིག་ནས། ད་ལྟ་བཙན་བྱོལ་ནང་གི་མི་གྲངས་ལ་དངོས་གནས་དྲང་གནས་ཞིབ་འཇུག་ཅིག་བྱེད་དགོས་ན། སྤྱིར་གི་བོད་པ་ཡིན་ཚད་པོ་ལ་ཞིབ་འཇུག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ནང་ལ་དེ་འདྲའི་གི་ཐོ་རྒྱབ་ས་གི་ཡོད་མ་རེད། དེ་གཅིག་རེད། དེ་ག་རེ་ན་ང་ཚོ་འཐབ་རྩོད་ཀྱི་དགོས་མཁོ་ཅིག་གི་ཐོག་ནས་བཤད་དགོས་ན་བོད་པ་ཡིན་ཚད་པོ་ཐོ་ཅིག་རྒྱག་དགོས་རེད། དེ་རེད། ད་ག་ནང་བཞིན་གི་ད་འདིའི་ཁྱབ་ཁོངས་ལ་མ་དགོས་པ་ན་ག་རེ་ཡོད་ན་ཆོས་ལུགས་ཀྱི་གྲུབ་མཐའ་སོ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 ་གི་དེ་མོ་དེ་ཡོད་རེད། ད་དེ་འོས་ཤོག་གི་ཁ་ཐུག་རང་ལ་བེད་སྤྱོད་གཏང་རྒྱུ་མིན་ན་ད་དེ་ལ་གཞན་པ་གི་དེ་ལ་དགོས་པ་རྒྱུ་མཚན་ཆ་གང་ཡོད་མ་རེད། བཙན་བྱོལ་ནང་ནས་གྲུབ་མཐའ་གི་གྲངས་ཀ་བླངས་ནས་ཅིག་ག་རེ་བྱེད་དགོས་རེད། གཅིག་དེ་རེད། ད་དངོས་གནས་དྲང་གནས་བཤད་ཡོང་ན་བཙན་བྱོལ་ནང་གི་ཅིག་ཆབ་སྲིད་རང་བཞིན་གི་ལྟ་དགོས་ཀྱི་ཡོད་ན་དུས་རབས་འདིའི་ནང་ལ་ཨ་ནི་ཆོས་མེད་སྨྲ་བ་གི་གྲངས་ཀ་ག་ཚད་འགྲོ་གི་འདུག་དཔེར་ན་སློབ་གྲྭ་ཁག་ཚོ་འདྲ་བོ་ན་ང་འདྲ་བོ་ན་བོད་གི་ཉེ་ཆར་ཆོས་མེད་སྨྲ་བ་གི་ད་ཆོས་མེད་སྨྲ་བ་ཟེར་ན་ལྷ་མེད་སྨྲ་བ་གི་ཟེར་ན་རེད། ད་གང་ལྟར་ཨེ་ཐིག་གི་སློབ་གྲྭ་ཆ་བཞག་དེ་ནང་བཞིན་གི་ཨ་ནི་ག་ཚད་འགྲོ་གི་འདུག་དེ་ང་ཚོ་གྲངས་ཀ་ཅིག་ལེན་ཐུབ་ན་ཡག་པོ་རེད། བོད་པ་ཡིན་ཚད་པོ་ལ། ཨ་ནི་ཆོས་ཡོད་ནི་དང་མེད་ནི་ཟེར་ཡ་ཅིག་ཡོད་རེད་བ། ཡང་ན་ད་ག་ནང་བཞིན་གི་ཨ་ནི་བོད་པ་ཡིན་ན་ད་འདིའི་ནང་ལ་དངོས་གནས་དྲང་གནས་བྱེད་དགོས་ན་གྲུབ་མཐའ་ཞིག་གི་མ་རེད། ཨ་ནི་ད་དཔེར་ན་བོད་པ་ཁ་ཆེ་ག་ཚད་འདུག་བོད་པ་ཧིན་དི་ག་ཚད་འདུག་ཨ་ནི་ད་འདི་གི་ཐོ་རྒྱབ་ས་ཅིག་ཡོད་ན་ཨ་ནི་ལྟ་རྒྱུ་ཅིག་ཡོད་རེད། དེ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། མང་ཉུང་ང་མ་བལྟས་པའི་དེའི་ཐོག་ནས་ང་ཚོ་རིག་གནས་གི་ད་འབྲེལ་འདྲིས་དང་ཨ་ནི་མི་སེམས་གི་འགྱུར་ལྡོག་ཅིག་མཚོན་ཐུབ་ཀྱི་རེད་མ་གཏོགས། ས་དགེ་བཀའ་རྙིང་དང་གཡུང་དྲུང་བོན་ན་ད་ཕལ་ཆེར་ཨ་ནི་ཤ་ཡོད་མེད་ཅིག་རེད་བསམ་སོང་། དེའི་ནང་དེ་འདྲའི་འདྲ་བོ་ཅིག་རེད། དེའི་ནང་གི་དེའི་ལས་ཀ་དེ་ཡིན་པ་སོང་ཙང་ལས་ཀ་གི་ཁྱབ་ཚད་དེ་ཧ་ཅང་ཁྱབ་ཆུང་དྲགས། དེ་གི་ཕན་ཐོགས་མ་རེད། ད་མི་དེ་ཚོ་བཤད་བསྡད་ཅིག་ལ་ཨ་ནི་དེའི་གཅིག་ནས་བྱས་ནས་ཅིག་ཆོས་བརྒྱུད་སྤྱི་འཐུས་ར་དེ་ཚོ་དགོས་མི་དགོས་ཐོག་ལ་ལག་པ་རྒྱག་ཡ་གི་སྤེན་པ་ཚེ་རིང་གི་ཅིག་བྱེད་ཡ་གི་འཆར་གཞི་རེད་ཟེར་གི་འདུག་ཨ་ནི་ཁ་ཤས་ཟིག་ལ་སེམས་ཁྲལ་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད། ངས་བལྟས་ན་སྤེན་པ་ཚེ་རིང་ར་ཁོ་ཚོ་ལ་དེའི་ཐོག་ལ་ལག་པ་རྒྱག་ཐུབ་ཡ་གི་ནུས་པ་ཡོད་མ་རེད། དེ་ག་རེ་རེད་ན་ཁོ་ཚོ་ལ་ད་ལྟ་གང་ཡིན་པ་གི་འདིའི་ནང་ནས་ཅིག་འཁྲབ་བསྡད་ཡ་གི་དེ་རྩལ་འདྲ་བོ་ཅིག་ཡོད་མ་གཞི་འདི་ལས་སླ་བ་གི་བཙན་བྱོལ་ནང་གི་འགྲོ་སྟངས་དེ་འགྱུར་བ་ཅིག་བཏང་བྱ་ནི་གང་ལ་ཁོ་ཚོ་ཨིན་ཇི་མ་ན་ཧྥ་ལོ་ཆགས་འགྲོ་རོགས། ཨོ་ཡ། ཁོ་ཚོ་དེ་ཡིན་པ་སོང་ཙང་འདི་ཁྱབ་ཁོངས་ནས་རྩེད་མོ་རྩེ་ས་ཁོ་རང་ཚོ་གི་བཙུགས་བྱ་རྒྱུ་གི་རྩེད་ར་འདི་ལས་ལྷག་འགྲོ་ཐུབ་གི་མ་རེད། གལ་སྲིད་བཙན་བྱོལ་ནང་ནས་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པའི་ཐོག་ནས་དངོས་གནས་པོ་ལི་ཊི་ཀལ་པར་ཊི་གི་ལམ་ཁ་ཅིག་ག་འགྲོ་དགོས་ནི་གང་ལ་ད་རྩེད་མོ་རྩེ་སྟངས་གཞན་པ་ཅིག་རེད་ད། དེ་ཡིན་པ་སོང་དེའི་ཁྱབ་ཁོངས་ནས་ཁོ་རང་ཚོ་ཅང་རག་གི་མ་རེད་ད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་འདི་ཚོ་གི་ཆོས་ལུགས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དང་འདི་ཚོ་ཨ་ནི་མེད་པ་བཟོ་ཐུབ་ཡ་གི་གནས་སྟངས་གཅིག་རྩ་བ་ཉིད་ནས་མ་རེད། ད་ཡིན་ན་འདིའི་བར་གྲུབ་མཐའ་བར་ལ་འགལ་བ་འདྲ་བོ་ཅིག་བཟོ་ཐུབ་ན་ཐང་མ་གཏོགས། འདི་ཚོ་གི་དེ་མ་གཏོགས་འདི་མེད་པ་བཟོ་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད། འདི་མེད་པ་བཟོ་ན་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་ནས་དེའི་ཚབ་ལ་ཨ་ནི་ཆབ་སྲིད་ལམ་ལུགས་ཀྱི་ཚོགས་པ་ཟིག་ར། ཨ་ནི་ཁོ་ཚོ་དེའི་ནུས་པ་ཡོད་རེད་ཟེར་ན། ད་སྤེན་པ་ཚེ་རིང་ཁོ་ཚོ་ནུས་པ་ཡོད་མ་རེད། ད་ལྟ་གི་གྲོས་ཚོགས་ནང་ལ་སླེབས་བསྡད་རྒྱུ་གི་མི་དེ་ཚོའི་ནང་ན་ར་མང་ཆེ་བ་ངས་སྔོན་མ་བཤད་ཚར་ཡིན། ཁེ་ཕན་འདིའི་ནང་ནས་ཡོང་རྒྱུ་གི་ལམ་ལུགས་འདིའི་ནང་ནས་ཡོང་རྒྱུ་གི་མི་འདི་ཚོ་གི་འདི་ཡག་ཤོས་རེད་ཟེར་གི་མ་གཏོགས། འདི་ལས་སླ་བ་ཅིག་ཡོད་ན་ར་ཁོ་ཚོ་དེའི་ནང་ལ་འགྲོ་ཡ་ལ་ཞེད་སྣང་བྱེད་གི་རེད། དེའི་ནང་ནས་ཁེ་བཟང་དེ་རག་མིན་ཧ་གོ་མ་རེད་བ། དེ་ཡིན་པ་སོང་ཙང་དེ་ཚོ་ལ་འདི་འགྱུར་བ་བཏང་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད། ད་ང་ཚོ་སེམས་ཁྲལ་ལོག་པ་ཅིག་རེད་བསམ་གི་འདུག་ད་ནི་དེ་མ་གཏོགས་ང་ཚོ་བཙན་བྱོལ་ནང་གི་ཅིག་ཆོལ་ཁ་རེ་ཆོས་ལུགས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རེ་འདི་མོ་འདི་མེད་པ་ཆགས་སོང་ན་ཡག་ཤོས་ཡིན་ནི་རེད། དངོས་གནས་དྲང་བཤད་ལ་ཆབ་སྲིད་ཀྱི་ལམ་ལུགས་གཙང་མ་ཟིག་འགྲོ་ཐུབ་པ་རེད། ཡིན་ན་ད་ལྟ་ནི་ང་ཚོ་གོ་ནོར་ཐེབས་མི་ཉན་པ་ཅིག་ལ། གལ་སྲིད་ཆོས་བརྒྱུད་ཀྱི་སྤྱི་འཐུས་རེ་ཆོལ་ཁ་གི་སྤྱི་འཐུས་དགོས་ཀྱི་ཡོད་ན་ད་ལྟ་སླེབས་བསྡད་པ་འདི་ཚོ་ཡག་ཤོས་ཡིན་གྱི་རེད་ད། རེད་བ། དེའི་ནང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ད་མིའི་གི་ཐོག་ནས་བཤད་ན་ངས་བལྟས་ན་འགྲིག་བསྡད་ཤག་ཅིག་ཆབ་སྲིད་ཀྱི་ཕྱོགས་འགལ་གྱི་ཚོགས་པ་ཟིག་གི་རྣམ་པ་གི་ཅིག་སྐད་ཆ་འདྲ་བོ་བཤད་ཐུབ་ཀྱི་འདུག་འདི་ཚོ་ངོ་མ་བློ་བཟང་སེང་གེ་ཐུག་པའི་ཁ་ཐུག་ར་ད་ག་རང་བཤད་ཐུབ་ཀྱི་འདུག་ད་ལྟ་འདི་ཨ་ནི་སྤེན་པ་ཚེ་རིང་ཐུག་པའི་ཁ་ཐུག་ལ་འདི་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་ངོས་ནས་ཅིག་བོད་སྤྱི་དོན་འདྲ་དེ་ཚོ་གི་ཐོག་ནས་དྲང་ཚིག་གི་ཨ་ནི་ཕྱོགས་བཟུང་ནས་བཤད་གི་འདུག་བ། དེ་ཡིན་པ་སོང་ཙང་ཅིག་ངོ་མ་ཁོ་ཚོ་བློ་བཟང་སེང་གེ་རེ་ཚོར་ཁ་གཏད་གྲ་མ་ཆག་ཡོད་རེད་ད། དེ་ང་ཚོ་གསལ་བོ་རེད། ད་ཡིན་ན་ད་ལྟའི་སྐབས་ལ་དེ་ལབ་གོ་མ་རེད། ག་རེ་རེད་ན་ཁོ་རང་ཚོ་ཁམས་པ་རེད་ཤག་ཚེ་བློ་བཟང་སེང་གེ་ཁམས་པ་ཡིན་པ་སོང་ཙང་ཨ་ནི་ཅིག་ད་དེ་འདྲའི་འདྲ་བོ་ཅིག་བཤད་འདུག་དེ་མ་རེད། དངོས་གནས་དྲང་བཤད་ན་ཁོ་ཚོ་བློ་བཟང་སེང་གེ་ལ་དངོས་གནས་དེ་ཤ་བཏང་ཡོད་རེད། དེ་གསལ་བོ་རེད། དེ་ཡིན་པ་སོང་ཙང་ད་ངས་ད་ལྟ་བཤད་དེ་ག་ནས་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་ཅིག་གལ་སྲིད་དེ་དགོས་ཀྱི་ཡོད་ན་མི་འདི་ཚོ་འགྲིག་བསྡད་ཡོད་རེད་ཟེར། དེ་ཡིན་ད་འདི་འདྲའི་མ་ཤེས་ཡོང་ཡ་ཡོད་མ་རེད། ད་འགྲིག་ཟེར་ན་རེད། ད་འདི་ཚོ་ད་ཨ་ཡོད་ནང་གི་ད་ཡོད་འདྲ་བོ་ཅིག་རེད། ཡིན་ན་སྤྱིར་བཏང་གི་ལམ་ལུགས་འདི་འགྲིག་ཡོད་མ་རེད། ད་དངོས་གནས་བཤད་ན་ལམ་ལུགས་འདི་དགོས་དགོས་མ་རེད། ངས་བཤད་དེ་དེ་རེད། ན་འདི་འགྱུར་བ་བཏང་ཡ་ལ་སྤེན་པ་ཚེ་རིང་ར་འདི་ཚོ་ལ་འདི་འདྲའི་གི་འཆར་སྣང་དང་འདི་འདྲའི་གི་ཅིག་ལས་ཀ་བྱེད་ཐུབ་ནི་དེ་མ་རེད། རེད་བ། དེ་ཡིན་པ་སོང་ཙང་ད་གལ་ཆེ་ཤོས་དེ་ག་རེ་རེད་ན། མི་འབོར་ཞིབ་བཤེར་འདི་བྱས་ནས་ཅིག་ཁོ་བཤད་ཡ་དེ། བཙན་བྱོལ་ནང་རོགས་དངུལ་ཡིན་ན་ཅིག་མ་འོངས་པ་ན་རོགས་པ་བྱེད་ཐུབ་ཀྱི་མ་རེད་ཟེར། ཨ་ནི་ང་ཚོ་སྐྱོབ་གསོ་རེ་དེ་འདྲས་རག་གི་མ་རེད་ཟེར། བཙན་བྱོལ་ནང་ལ་སྐྱོབ་གསོ་རག་ཡ་གི་ཆེད་དུ་མི་འབོར་ཞིབ་བཤེར་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད་ཡོད་མ་རེད། དེ་རེད། བཙན་བྱོལ་ནང་ན་ད་མི་ག་ཚད་ཡོད་རེད། རྒྱ་གར་ནང་ན་ག་ཚད་འདུག་བལ་ཡུལ་ནང་ན་ག་ཚད་འདུག་གང་ལ་གང་འཚམ་ཚད་ཐུབ་ཀྱི་རེད། ས་གནས་གཞིས་འགོ་ཁག་གི་ཨ་ནི་ཉམ་ཐག་དེ་ལོ་རྟག་པར་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། དེ་ཉམ་ཐག་གི་ཞིབ་འཇུག་ལོགས་ཀ་འགྲོ་གི་འདུག་བ། ཨ་ནི་སློབ་གྲྭ་ཁག་ལ་སློབ་མ་ག་ཚད་ཡོད་མེད་དེ། ཨ་ནི་སློབ་གྲྭ་སོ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 ་གི་ཐོག་ནས་ད་རྒྱ་གར་གཞུང་གི་སློབ་གྲྭ་རྩིས་ལེན་བྱེད་ཀྱི་ཡོད་ན་རེད། ལོ་རྟག་པར་དེའི་གྲངས་ཀ་དེ་འགྲོ་གི་རེད། དེ་མི་འབོར་ཞིབ་བཤེར་བརྩི་དགོས་ཡ་གི་གནས་སྟངས་གལ་ཏེ་ཆགས་ཀྱི་ཡོད་མ་རེད། ད་གྲྭ་ས་ཁག་རེད། གྲྭ་ས་ཁག་ན་ནི་གྲྭ་བ་གི་གྲངས་ཀ་དེ་ཡོད་ཡོད་པ་ཅིག་ཨ་ནི་དེའི་ཐོག་ལ་ད་ག་རེ་ཡོད་རེད་ན། ཨ་ནི་ཅིག་ཕྱི་རྒྱལ་གི་ཅིག་གྲྭ་ཁོངས་ཡིན་པ། ད་དཔེར་ན་ཕྱི་སོག་ར་དེ་ཚོ་གི་ང་ཚོ་གྲྭ་བ་ཁ་ཤས་ཡོད། ད་དེ་ཚོ་འདྲ་བོ་རིགས་གི་གྲངས་ཀ་དེ་ཡོད་ཡོད་པ་རེད། དེ་བོད་པ་ཙམ་མ་ཟད་པའི་རྒྱ་གར་གཞུང་གི་དེ་RC་ར་དེ་བརྒྱུད་ལས་འགྲོ་གོ་ར། པཱ་སི་པོར་ཊི་བརྒྱུད་ནས་དེའི་ཐོག་ན་གྲངས་ཀ་ཡོད་ཡོད་པ་རེད། དེ་ཡིན་པ་སོང་ཙང་བཙན་བྱོལ་ནང་གི་ཅིག་ཨ་ནི་ལས་ཀ་འདི་ཅིག་རོགས་དངུལ་ད་གར་ས་ཅིག་རོགས་སྐྱོར་བྱེད་ཡ་གི་ཆེད་དུ་འདི་འདྲས་ཅིག་བྱེད་དགོས་ཀྱི་ཡོད་ན། དེ་ལས་ཀ་དངོས་གནས་དྲང་བཞག་དེ་ལས་ཀ་ཐེབས་པ་རེད། ད་སྤེན་པ་ཚེ་རིང་གི་རྒན་གསོ་ཁང་ལ་གྲངས་ཀ་ག་ཚད་ཡོད་མེད་སྤེན་པ་ཚེ་རིང་ང་གསལ་བོ་ཡིན་གྱི་རེད། ག་ན་ཁོ་ལ་འོས་ཤོག་དང་མང་ཆེ་བ་རྒན་གསོ་ཁང་དེ་ཚོ་ལ་སོང་ནས་ཅིག་ཐུགས་སྤྲོ་འདྲ་བོ་ཅིག་བཏང་ཁ་ཅིག་དེ་མོ་དེ་ཡེ་རག་གི་ཡོད་རེད་པ། དེ་མ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་ཁུར་ཏེ། ད་དེ་མ་སོང་རྒན་གསོ་ཁང་གི་ད་ཧ་ལམ་སྤེན་པ་ཚེ་རིང་གི་རྒན་གོག་ག་ཚད་ཤི་ཡོད་མ་ཧ་ལམ་ཧ་གོ་གི་རེད་བསམ་གི་འདུག་ཁོ་འོས་ཤོག་གི་ཡོང་ཁུངས་ཡིན་པ་སོང་ཙང་། དེ་ཡིན་པ་སོང་ཙང་ད་བཙན་བྱོལ་ནང་ནས་ད་ཕྱི་རྒྱལ་ཁག་ནས་ཨ་ནི་སྤེན་པ་ཚེ་རིང་ར་འདི་ཚོ་གི་གཞུང་གི་ཅིག་ཕྱི་རྒྱལ་ལ་ཅིག་རོགས་པ་བྱས། ད་ང་ཚོ་མི་འབོར་ད་ལྟ་གི་བོད་པ་གི་མི་འབོར་བཤད་ན་རྒྱ་གར་དང་ཕྱི་རྒྱལ་གཉིས་ཆ་ད་ག་ལེ་ག་ལེ་ཕྱི་རྒྱལ་ན་མང་ང་ཡོད་རེད། ཨ་རི་དང་ད་ཨོ་སི་ཀྲོ་ལི་ཡ་དང་ཡོ་རོབ་དང་འདི་ཕྱོགས་མང་ང་ཡོད་རེད། ཨ་ནི་འདི་ཕྱོགས་ལ་ཨ་ནི་ཁྱེད་ཀྱིས་རོགས་པ་བྱེད་ཐུབ་ཀྱི་རེད་པས། ཁྱེད་ཀྱིས་ལས་གཞི་རྩོམ་ཐུབ་ཀྱི་རེད་པས། ཨ་ནི་ད་དེ་རེད། དེ་ཡིན་པ་སོང་ཙང་ཅིག་བོད་པ་ལ་ཅིག་རོགས་པ་བྱེད་ཡ་གི་དམིགས་སྒོ་གི་ཅིག་སྤྱི་ཚོགས་ནང་ལ་རོགས་དངུལ་ཅིག་ཁ་བཀྲམ་ནས་ཅིག་འགྲོ་ཡ་གི་དམིགས་སྒོ་ཁ་ཤས་ཤིག་ཡོད་རེད། ད་སྤེན་པ་ཚེ་རིང་གི་ཡར་མེད་མར་མེད་ལབ་ནས་ད་ཆ་ཚང་སྒོ་བརྒྱབ་ནས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་ད་དེ་ག་ཚད་ཅིག་ག་སྙོབ་གི་ཡོད་མེད་དེ་དེ་རེད། ད་དེ་ཡིན་བཞིན་དུ་ད་ལྟ་མི་གྲངས་ཞིབ་བཤེར་ཟེར་ཡ་འདི་གི་ཨ་ནི་ག་རེ་བྱེད་དགོས་རེད། དེ་དངོས་གནས་ན་དྲི་བ་ཞིག་ཆགས་ཀྱི་ཡོད་རེད། ཁ་སང་དེའི་དྲ་ཐོག་ར་དུ་བ་འགྲོ་གི་འདུག་ཨ་ནི་རྒྱ་ནག་གཞུང་གི་བོད་པ་གི་སྐོར་གི་གནས་ཚུལ་འདི་མ་རག་ག་ད་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་བོད་པ་གི་ཅིག་གནས་ཚུལ་འདི་འདྲའི་གི་བྲིས་འདི། དེ་ཡིན་པ་སོང་ད་དེ་སྤེན་པ་ཚེ་རིང་ར་འདི་ཚོ་གི་ལས་ཀ་འདི་བྱས་ཡོང་ནི་གང་ལ་འདི་མ་འོངས་པ་རྒྱ་མིའི་ལག་པ་ཤོར་ར་གི་ཉེན་ཁ་ཡོད་ཟེར་ཅིག་འདི་དེ་ཏན་ཏན་ཡོད་རེད། དེ་ཡིན་དེ་མ་གཏོགས་ད་ལྟ་གི་འདིའི་མི་འབོར་ཞིབ་བཤེར་འདི་གི་སྤྱི་ཚོགས་གི་ཅིག་ཨ་ནི། གར་སོང་དེ་ཅིག་དངོས་གནས་དྲང་གནས་ཀྱི་དཀའ་ངལ་ཅིག་གི་ཐོག་ལ་འབབ་པའི་འདི་ཚོ་གི་ལས་ཀ་ཅིག་བྱེད་ཐུབ་ཀྱི་མིན་པ་དེ་གསལ་བོ་དག་པོ་ཆགས་སྐོར་ད། ད་ནང་བཞིན་གྱི་མི་འབོར་ཞིབ་བཤེར་འདི་འདྲས་བྱེད་དགོས་ཀྱི་ཡོད་ན་འདི་དངོས་གནས་ནི་གྲོས་ཚོགས་ནང་ནས་དེ་བཀའ་འཁྲོལ་ཞུས་ནས་ཅིག་འདིའི་ཐོག་ལ་ད་དངོས་གནས་ཞིབ་འཇུག་བཙུགས་ནས་རེད་བ། འདིའི་ནང་ལ་རེའུ་མིག་འདི་ཚོའི་ནང་ལ་ག་རེ་ག་རེ་སླེབས་དགོས་ཀྱི་འདུག་རེད་བ། འདིའི་རེའུ་མིག་འདི་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འདིའི་རེའུ་མིག་འདི་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ། ཨ་ནི་ཕྱི་རྒྱལ་གི་ཨ་ནི་གྲོས་ཚོགས་ནང་ནས་མར་དེ་ཨ་ནི་དེ་དེ་ཤ་བཏང་ནས་ཅིག་ཨ་ནི་མར་བཙུར་ནས་ཨ་ནི་འདིའི་རེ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 ་གི་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡིན་པ། ཨོ་དེ་བྱས་ནས་ཅིག་ཨ་ནི་ད་མ་འོངས་པ་ན་འདི་ཨ་ནི་སུ་ཟིག་གི་ཨ་ནི་འདི་ཉར་ཚགས་བྱེད་གི་ཡིན་པ་ད་དེ་གལ་ཆེ་ཤོས་དེ་རེད། ད་ག་ནང་བཞིན་གི་ད་ངས་ད་ལྟ་དེའི་རིམ་པ་གཉིས་པ་ནས་བཤད་ན་སྤེན་པ་ཚེ་རིང་ཡར་ར་སླེབས་ནས་ཅིག་ད་འདི་འདྲའི་འདྲ་བོ་ཅིག་བཤད་གི་འདུག་དོན་གཅོད་ཁག་ར་ཨ་ནི་གཞུང་འབྲེལ་གི་དེ་ཚོ་ཆ་ཚང་ཨ་ནི་ལྷན་ཁང་ཁག་ལ་ཨ་ནི་ཤོག་བུ་བསྲི་ཚགས་བྱེད་ཡ་གི་ཆེད་དུ་ཡིག་ཐོག་གི་ཡི་གེ་དེ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་འདི་བཏང་གི་ཡིན་ཟེར། ཨ་ནི་ཨི་མེལ་རྐྱང་རྐྱང་བཏང་ནས་ཅིག་ད་ང་ཚོ་བརྙན་འཕྲིན་འདྲ་དེ་ཚོ་དྲ་ཐོག་དྲ་ལམ་རྐྱང་རྐྱང་ནས་དེ་བྱེད་གི་ཡིན་ཟེར། ཨ་ནི་དོན་གཅོད་ཁག་ར་དེ་ཚོ་གི་ཡིག་འབྲི་ཆ་ཚང་ཨ་ནི་དྲ་ཐོག་ལ་ཡར་ར་ད་བཏང་རོགས་བྱེད་ཟེར། ད་ཁོ་དེ་འདྲའི་འདྲ་བོ་ཅིག་བཤད་གི་འདུག་ཨ་ནི་དེའི་གི་ཚོགས་འདུ་དེ་ཁ་སང་ཚོགས་སོང་། ངས་དེའི་དྲ་ཐོག་ནས་དེའི་བརྙན་དེ་དེ་ཚོ་མ་བལྟས་སུ་ཅིག་ལྟ་རྒྱུ་བྱུང་། དེ་ཅི་ནི་གང་ལ། ཁོ་དྲ་ཐོག་ནས་ང་ལ་དེ་སྒོ་ལ་ཡ་ཙམ་ཟིག་མ་གཏོགས་ཁྱེད་རྒྱབ་ལོགས་ནས་དེ་སྲུང་སྐྱོབ་ག་རེ་བྱེད་གི་ཡིན་པ། དེ་ཉེན་ཁ་ཚ་བོ་ཞེ་པོ་ཅིག་བརྩི་གི་ཡོད་ར། དེ་ཆ་ཚང་རྒྱ་ནག་ལག་མ་ཤོར་ནས་ཉེན་ཁ་ཡོད། གར་ས་དེ་སྲུང་སྐྱོབ་གི་མ་ལག་ཅིག་དེ་ལ་ཁྱེད་གལ་ཆེ་ཤོས་དེ། ཁྱོད་ལ་གནས་ཚུལ་དེ་ག་འདྲ་ཅིག་ཡར་རག་མིན་དེ་མ་རེད། ཡི་གེ་རག་ནས་སྒང་ལ་ཉར་ཚགས་ག་འདྲ་བྱེད་གི་ཡིན་པ། བེད་སྤྱོད་ག་བ་བཏང་གི་ཡིན་པ། ཚད་གཞི་ག་ཚད་ཅིག་ནས་དེའི་ཨ་ནི་དེའི་འཛིན་སྐྱོང་བྱེད་གི་ཡིན་པ་དེའི་ཐོག་ལ་བསམ་ཚུལ་སྐྱེ་མི་འདུག་བ། བོད་ལ་ཨ་ནི་ང་ལ་དེ་དགོས་གི་ཡོད་ཚེ་དེ་ཡ་ཆ་ཚང་བཏང་ཤོག་ཟེར། དེ་ཡིན་པ་སོང་དེ་ཉེན་ཁ་ཚ་བོ་ཅིག་རེད། ད་དེ་དང་ང་ཚོ་ཁ་འདྲ་བོ་བཀྲམ་ནས་ཅིག་བཤད་པ་ཡིན་ན། དེང་སང་གི་དྲ་རྒྱ་འདི་ངས་ད་ལྟ་སྒང་ནས་ཕྱིན་པ་ནང་བཞིན་དུ། ཉེན་ཁ་དང་མཐུན་རྐྱེན་གཉིས་ཆ་ཆགས་དགོས། མཐུན་རྐྱེན་འདི་ཉེན་ཁ་ཆགས་དགོས། འབངས་མི་སེར་གི་འཚོ་བ་ལ་འདི་ཕོག་ཐུག་ཞེ་པོ་བཏང་དགོས་རེད། དཔེར་ན་ང་འདྲ་བོ་ཡིན་ན་དེ་དུ་མོ་དེ་ཐོ་གཞུང་ནང་ང་བྲིས་བཞག་ཟེར་དེ་ལབ་གི་འདུག་ཁ་སང་ང་འདི་ཨོ་སི་ཀྲོ་ལི་ཡ་སླེབས་ནས་ར། ཨ་ནི་གསར་འགོད་པ་དེ་འདྲས་ང་རྩ་སླེབས་སོང་། ཨ་ནི་རྒྱལ་སྤྱི་གི་ཅིག་གསར་འགྱུར་གི་ད་ཅིག་མི་སྣ་དེ་ཚོ་གི་ནང་ལ་ཨ་ནི་ཅིག་ད་གཞུང་གི་ ཟེར་སྐོར་ད་རྒྱ་གར་གཞུང་ར་ད་འདི་ཚོ་གི་ཅིག་ཨ་ནི་ད་ཅི་གར་སོགས་ད་ཅིག་ལྐོག་ཉན་ཟེར་ན་མི་འདུག་ད་དེ་འདྲའི་གི་བྱིན་པའི་མི་གི་ཐོ་གཞུང་ནང་ལ་ཨ་ནི་སྐུ་སྒེར་ཡིག་ཚང་གི་ཁ་ཤས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་ཅིག་བསྟན་འཛིན་བརྩོན་འགྲུས་རེ་ཡོད་རེད་ཟེར་གི་འདུག་ཨ་ནི་དེ་འདྲའི་ཅིག་ཨ་ནི་ང་ཁྱོ་ཡོད་རེད་ཟེར་ལབ་སོང་། ཨ་ནི་དེ་ཧྥ་རན་སི་གི་ཧྥ་རན་སི་མ་རེད། ཨོ་སི་ཀྲོ་ལི་ཡ་ནས་ཨ་ནི་གསར་འགྱུར་སྐོར་ལ་ལས་ཀ་བྱས་ནས་དེ་འདྲའི་ཅིག་གི་ཨ་ནི་ཁྱོའི་ཁ་པར་ནང་ལ་ལྐོག་ཉན་ག་ཚད་བྱས་འདུག་ཨ་ནི་ཁོ་རང་ཚོ་གི་དེ་ཧ་གོ་གི་རེད། ཨ་ནི་ཁྱོའི་ཁ་པར་མ་རེད་ཁྱེར་ཡོང་ཁོ་ཚོ་ལ་ཅིག་བསྟན་པ་ཡིན་ན་ཁོང་ཚོས་ཁྱོད་དེ་རོགས་པ་བྱེད་དགོས་དེ་ཚད་གི་ཡིན་ལབ་སོང་བ་རེད། ངས་བྱེད་དགོས་གི་མེད་ལ་ཡིན། ཐུགས་རྗེ་ཆེ་ལ་ཡིན། ད་ལྐོག་ཉན་ཅིག་ཡོད་ན་རེད་མེད་ན་རེད། ང་དེ་འདྲའི་གི་རིགས་ལ་སྤྱིར་གི་དགའ་བོ་མེད། ཨ་ནི་ད་ག་ནི་དེ་ཕྱོགས་གཅིག་དེ་རེད། གཉིས་ནི་ང་ཁ་པར་ཁོ་ཚོ་ལག་བཞག་ནི་སྒང་ལ་གཅིག་ནི་ད་དེ་ཡག་ག་རེད། ཁོ་རང་ཚོ་གི་ནི་འགྲོ་བ་མིའི་ཐོབ་ཐང་ར་དེ་སྲུང་སྐྱོབ་བྱས་ནས་གཞུང་ལ་ཁ་གཏད་བྱེད་གི་ཡོད་པའི་རྣམ་པ་ཡིན་གྱི་རེད། ཕྱོགས་གཅིག་ནས་བཤད་ན་ང་དེ་ཚོའི་གྲས་ལ་ཡིད་ཆེས་ཟིག་གི་མེད། ད་དེ་རེད། དཔེར་ན་སྔོན་མ་ད་རྡ་རམ་ས་ནས་ང་ཚོ་བསྡད་པའི་ཁ་ཐུག་རེད། ཅིག་ད་ལས་ཁུངས་ཟེར་ན་གང་ལ་གང་འཚམ་ཆེན་པོ་ཅིག་ང་ཡིན་ན་འཛིན་སྐྱོང་བྱེད་གི་ཡོད་པའི་ཁུལ་རེད། དགུ་13་ར་འདི་ཚོ་རེད། ད་དེ་གསང་བ་ཡོད་མེད་ལ་མ་བལྟས་པའི་ཐོག་ནས་ད་དེའི་ཡིག་ཚགས་དེ་ཚོ་ཇ་བཟང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་གཅིག་གི་གཅིག་གཏུག་རེས་བྱེད་རྒྱུ་དང་ད་དེ་འདྲའི་གི་ཡིག་ཚགས་ར་དེ་འདྲས་ཡོད་རེད། དེ་ཡིན་པ་སོང་ཙང་ཡིག་ཚགས་ག་རེ་ཡོད་མེད་ལ་མ་བལྟས་ད་ཡིག་འབྲུ་ར་དེ་ཚོ་རེད། ཁམ་པིའུ་ཊར་ར་དེའི་ནང་གི། དེ་ཅི་ནི་གང་ལ་ནི་རྡ་རམ་ས་ལ་ད་སྔོན་མ་ནས་དེ་འདྲས་ཡོད་རེད། ཁོ་ཚོ་ཅིག་ད་ཡག་ག་ཡིན་ཟེར་སྐོར་ད་དྲ་རྒྱ་གི་ཐོག་ལ་ཧེ་ཀར་དེ་འདྲས་གི་ཨ་ནི་ཧའི་ཇེག་བྱེད་གི་འདུག་མི་འདུག་ད་དེ་ཅིག་དྲ་རྒྱ་གི་ཐོག་ལ་ཨ་ནི་སིམ་འཛུལ་བྱེད་གི་འདུག་མི་འདུག་ཁོ་ཚོ་དེ་སྲུང་སྐྱོབ་བྱས་ནས་ཡིན་ཟེར་ཡ། ད་ལྟ་དབུས་གཙང་སྤྱི་འཐུས་ལ་ཐོབ་སོང་ནས་ག་རེ་ཟ་དེ། ཁོའི་མིང་ད་ངས་ད་ཧོབ་ཏེ་ཁ་ལ་དྲན་མ་སོང་། གང་ལྟར་དེ་ཁོའི་སྐྱེས་མའི་མིང་ལ་ལྷག་པ་སྐྱིད་འཛོམས་ཟེར། VOA གི་སྔོན་མ་གསར་འགོད་པ་ཞིག་ད་ལྟ་ཁོ་དེ་བོད་ཀྱི་ཅིག་ད་དྲ་རྒྱ་གི་ཐོག་གི་ཉེན་སྲུང་གི་ཆེད་ལས་པ་ཡིན་ཟེར་དེ་འདྲས་ཅིག་ཡོད་རེད། དབུས་གཙང་གི་སྤྱི་འཐུས་ད་ད་ལོ་ཐོབ་སོང་། ན་ནིང་ན་ནིང་འདྲ་བོ་ཐོབ་རྒྱུ་རེད། འོ་ད་ཁོ་ཚོ་དང་ཨ་ནི་མི་གཞན་པ་དེ་འདྲས་ཡོད་རེད། ཡང་ཅིག་ཕྱི་རྒྱལ་གྱི་ཆེད་ལས་པ་ཡིན་ལབ་ནས་ད་དེ་འདྲས་གང་ལྟར་གདམ་ས་དེ་འདྲས་སྐོར་ཟིག་ཡོད་རེད། དེ་བྱས་ནས་ང་93་ནང་ལ་ཡོད་པའི་ཁ་ཐུག་ལ་ནི་ཁོ་རང་ཚོ་གི་ད་དྲ་རྒྱ་ར་འདི་ཚོའི་ཐོག་ལ་ཨ་ནི་ཕྱི་རྒྱལ་གི་ཅིག་ཉེན་ཁ་ཡོད་རེད་ཡ། ཨ་ནི་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་ཡ་དང་ནང་ལ་ཨ་ནི་བརྟག་དཔྱད་བྱེད་ཡ་དང་ཨ་ནི་དེའི་ནང་ལ་ཅིག་འགོག་སྲུང་གི་མ་ལག་བླུག་ཡ་དང་ཨ་ནི་ཁོ་རང་ཚོ་དེ་བྱེད་ཐུབ་གི་ཡོད་ཟེར་དེ་མང་པོ་འདུག་དེ་ཡོང་གི་རེད། ངས་ཁོ་ཚོ་ལ་རྩ་བ་ཉིད་ནས་བཞག་གི་མེད་ཡ། ག་རེ་བྱས་བཞག་གི་མེད་ལབ་ན། ཡིད་ཆེས་མ་བྱས་པ་ར་མ་རེད། ང་མི་སྒེར་དང་སྒེར་གྱི་ཐོག་ནས་ད་ཡིད་ཆེས་བྱས་ཆོག་གི་རེད། ཡིན་ན་ངས་དེ་ཚོགས་པ་གཅིག་གི་གནད་དོན་རེད། དེ་ཡིན་པ་སོང་ཙང་ངས་མ་འོངས་པ་ན་ཁོ་རང་ཚོ་ལ་ཡིད་ཆེས་བྱས་ཆོག་ཡ་གི་རྒྱུ་མཚན་གཅིག་ཨ་ནི་ངའི་ཚོགས་མི་ཚོ་དང་ཨ་ནི་ད་འབྲེལ་ཡོད་མི་སྣ་ཚོ་བཤད་དགོས་རེད། ལོ་གར་གཤམ་གི་ཨ་ནི་ང་ཚོ་ལས་ཁུངས་ཀྱི་དྲ་རྒྱ་ཁག་གི་དོ་དམ་དང་ཨ་ནི་ཞིབ་བཤེར་དང་ཨ་ནི་དྲ་ཐོག་གི་འདིའི་ཆ་ཚང་འདི་ངས་ཁོ་ཚོའི་ལག་པ་བཞག་པ་ཡིན། བཞག་ཡ་ལ་རྒྱུ་མཚན་འདི་འདི་ཡིན། ཁོ་རང་ཚོ་མི་འདི་རེད་ཤག་རྒྱབ་ལྗོངས་འདི་འདུག་ཁོ་རང་ཚོ་སྲུང་བྱ་འདི་འདུག་དེ་ཡིན་པ་སོང་ཙང་ང་ཁོ་རང་ཚོ་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད་པའི་ཐོག་ནས་ངས་ཁོ་ཚོ་བཤད་ཡ་ཡིན་ཟེར་ང་བཤད་ཀྱི་ཅིག་དགོས་རེད། དེ་མེད་པའི་ཐོག་ནས་རང་ད་ག་ཟིག་ཨ་ནི་ང་ཀོ་ཧྥི་འཐུང་ས་ནས་གྲོགས་པོ་ཆགས་སོང་། ཨ་ནི་ནམ་རྒྱུན་ནང་ང་འགྲོ་བའི་མི་ཅིག་འདུག་ངས་ལག་པ་བཞག་ཡིན་བསམ་ཟིག་གི་ང་སྒེར་གྱི་ངོས་ནས་ཡིད་ཆེས་བྱེད་ཆོག་གོ་ན་དེ་ཚོགས་པ་གཅིག་གི་ཡིད་ཆེས་ཀྱི་རིམ་པ་ལ་སླེབས་གོ་མ་རེད། ད་ག་ནང་བཞིན་གྱི་ད་སྤེན་པ་ཚེ་རིང་ར་ཁོ་ཚོ་གི་ཨ་ནི་ད་དྲ་ཐོག་གི་བོད་ཀྱི་གནས་ཚུལ་འདི་ཆ་ཚང་ཡ་ར་དྲ་ཐོག་ལ་ཡ་འདི་བླངས་བྱ་ནི་སྒང་ལ་མི་མང་ལ་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་ཡིད་ཆེས་འཕེར་བ་གི་འགྲེལ་བཤད་རྒྱབ་དགོས་གོ་ད། དེ་མེད་ན་ཨ་ནི་གནས་ཚུལ་ཆ་ཚང་དྲ་ཐོག་ལ་འགྲོ་ན་ད་ཆ་ཚང་པོ་ཞེ་པོ་ཆགས་གོ། དེང་སང་གི་དཔེར་ན་ད་ང་ཚོ་འདི་རེད་བ། ད་མིའི་སྒེར་གྱི་འཛེམ་བྱ་གི་རིགས་ཡན་ཆད་པོ་ནི་འདི་དྲ་ཐོག་ན་ད་དེང་སང་རྐུ་མ་རྒྱབ་གོ། ད་ཁ་སང་ཁེ་ཉིན་གི་འདི་རྒྱ་ནག་གི་ཧྲང་ཧའེ་ནས་ཡིག་ཆ་ཆེན་པོ་ཞིག་ད་མི་མང་གི་སྒེར་གྱི་འཚོ་བ་ཐོག་ལ་ལྐོག་ཉན་བྱེད་རྒྱུ་གི་ད་ཕའེ་ལ་ཆེན་པོ་ཞེ་པོ་དེ་འདྲས་ད་ཅིག་མི་དུང་ཕྱུར་34་ག་རེ་དུང་ཕྱུར་10་ཡར་མར་གི་ཨ་ནི་རྒྱ་ནག་གཞུང་གི་ལྐོག་ཉན་བྱེད་རྒྱུ་གི་ཡིག་ཆ་ཕྱི་ལོགས་ཤོར་ཤག་ལབ་གི་འདུག་བ་ད། དེ་བྱས་ནས་གང་ལྟར་མ་འོངས་པ་དེའི་ནང་ལ་ལྟད་མོ་ཞེ་དྲག་ཡོད་རེད། ད་བོད་པ་གི་ཨ་ནི་མི་དེ་ཚོ་ར་མང་པོ་ཡོད་ཀྱི་རེད། ད་དེའི་ནང་ལ་ད་རྒྱ་ནག་གཞུང་གི་ལྐོག་ཉན་བྱེད་སྟངས་དེ་རྦད་དེ་ད་དྲ་ཐོག་ནས་མིའི་སྒེར་གྱི་གནས་ཚུལ་ལེན་པ་དེ་གཅིག་རང་དབང་དང་མང་གཙོ་གི་སྤྱི་ཚོགས་ནང་གི་གནས་སྟངས་འདྲ་བོ་མ་རེད། ད་རྦད་དེ་ད་ཚད་མཐོན་པོ་ཅིག་ག་འགྲོ་དགོས་རེད། ད་རྒྱ་ནག་གཞུང་གི་དེའི་མིའི་སྒེར་ལ་ལྐོག་ཉན་བྱེད་སྟངས་དེ་མི་དེ་གི་སེམས་ཁམས་ག་རེ་ཡིན་མིན། མི་དེ་གི་གྲོགས་པོ་སུ་སུ་ཡིན་མིན། མི་དེ་གི་ཨ་ནི་ཉི་མ་རེ་རེ་ལ་ཉོ་ཆ་ག་རེ་རྒྱབ་གི་ཡོད་མེད། ཁོ་ཟ་ཡ་འཐུང་ཡ་ག་རེ་དགའ་གི་ཡོད་མེད། ཨ་ནི་ད་ད་ག་ནང་བཞིན་གི་ཨ་ནི་ཁོ་གི་ཅིག་སྨན་ཁང་གི་ཨ་ནི་ནད་ཚ་ག་རེ་ཡོད་མེད། བརྟག་དཔྱད་ག་དུས་བྱས་མིན་དེ་ཡན་ཆད་པོ་འགྲོ་དགོས་རེད། རང་དབང་དང་མང་གཙོ་གི་ལུང་པ་ནས་བརྟག་དཔྱད་འདི་བྱེད་དགོས་རེད། ཡིན་ན་འདི་ཆ་ཚང་པུ་ལི་སི་ལ་སྤྲད་བྱས་པ་དེ་འདྲའི་མི་སྲིད་པ་རེད། དེ་ན་དངུལ་ཁང་ནང་ལ་འགྲོ་ནི་སྒང་ལ་དངུལ་ཁང་གི་དང་པོ་དེ་ག་རེ་བྱེད་དགོས་ན། ངའི་ཁ་སི་ཊོ་མར་ཡིན་ནི་སྒང་ལ་ངས་ཁྱོད་ཨང་དང་པོ་དེ་ཁྱོད་སྒེར་གི་ཨ་ནི་གསང་བ་དེ་ངས་ཁྱོད་ཉར་ཐུབ་གི་ཡོད་ཟེར། དངུལ་ཁང་མང་ཆེ་བ་གི་དེ་བྱེད་དགོས། དེ་ནང་བཞིན་རྒྱ་ནག་ལ་ཆ་བཞག་ན་དངུལ་ཁང་ཡིན་ན་རེད། སྨན་ཁང་ཡིན་ན་རེད། འདི་ཆ་ཚང་པུ་ལི་སི་དང་ངན་འབྲེལ་གྱིས་ད་མ་བྱས་རང་བྱས་ཆགས་ལབ་ན་རེད། སྲིད་དབང་སྒེར་གཅོད་ཀྱི་ལས་ཀ་དེ་རེད། དེ་ཡིན་པ་སོང་ཙང་། ད་རྒྱ་ནག་གཞུང་གི་ཨ་ནི་པུ་ལི་སིའི་ལག་པ་ལ་མིའི་སྒེར་གྱི་ད་འགྲོ་འདུག་སྤྱོད་གསུམ་གྱི་ཡིག་ཆ་ཆ་ཚང་ཡོད་རེད། ད་དེ་འདྲའི་གི་ད་མི་ག་ཚད་ཡོད་རེད་ན་དུང་ཕྱུར་10་ཐམ་པ་11་ཟིག་གི་ཡིག་ཆ་ཕྱི་ལོགས་ཤོར་ཤག་ལབ་གི་འདུག་ད་ད་ལྟ་སྐབས་ལ་དེའི་ཕེལ་དེ་ཉོ་ན་ཁྲི་20་30་དགོས་ས་རེད། ད་ང་ཚོ་འདྲ་བོ་སྒེར་བ་གི་ཉོ་ཐུབ་ཡ་མ་རེད། ད་གཞུང་འབྲེལ་གྱི་བརྒྱུད་ལམ་ཆེན་པོ་དེ་འདྲའི་གི་ཉོ་དགོས་མཁོ་ཡོད་ནི་གི་ཉོ་ནས་ལྟ་དགོས་ཀྱི་རེད། ད་ཞིབ་འཇུག་བྱས་ནས་ཅིག་ཁ་ཚང་ངོ་མ་ཤོར་སོང་སྟེ་དེ་གནས་ཚུལ་ཆེན་པོ་ཆགས་ས་རེད། ད་དེ་ནང་བཞིན། རྒྱ་ནག་གཞུང་གི་གནས་ཚུལ་དེ་གཅིག་སྐོར་དེ་ཕྱི་ལོགས་ཤོར་སྐོར། སྤེན་པ་ཚེ་རིང་ར་འདི་ཚོའི་གྲས་ཀྱི་སྲུང་སྐྱོབ་ག་རེ་བྱེད་ཀྱི་ཡིན་པ། བོད་པ་ཆ་ཚང་གི་ཨིན་ཕོར་མེ་ཤིན་ཁྱག་གི་ཁྱོག་གི་ད་ང་ཚོ་ཅིག་གནས་ཚུལ་འདི་ཆ་ཚང་ལེན་ནས་ཅིག་ཁྱེད་ག་རེ་བྱེད་ཀྱི་ཡིན་པ་དེ་རེད། ད་སྤེན་པ་ཚེ་རིང་འདི་ཚོ་ལ་སྤྱིར་བཏང་གི་ཆ་ནས་འདི་ཚོ་ལ་ཅིག་དེང་དུས་ཀྱི་ཅིག་རིགས་ལམ་གྱི་ཐོག་གི་འདི་ཚོ་ལ་འདི་མེད་པ་མ་ཟད་རེད་བ། ད་ཅིག་དེའི་གི་དེའི་ཚད་གཞི་དེ་སླེབས་མེད་པ་མ་ཟད། འདི་ཚོ་ག་རེ་བྱེད་ཀྱི་ཡིན་མིན་དེ་གསལ་བོ་དག་པོ་ང་ཚོ་ཧ་གོ་ཚར་རེད། ན་ནིང་ངོ་མ་ཁོ་ཁྲིམས་ཁང་ལ་འགྲོ་ནས་སྒང་ལ་ཤར་གླིང་ཟླ་སྒྲོན་གྱི་ཨ་ནི་སྤེན་པ་ཚེ་རིང་བློ་བཟང་སེང་གེ་གཉིས་ཀྱི་ཀེ་སི་དེ་ད་གཉིས་ཀྱི་གྱོད་གཞི་དེ་ཁྲིམས་ཁང་ལ་ཞུ་གཏུག་བྱས་པའི་ཁ་ཐུག་ལ་ཤར་གླིང་ཟླ་སྒྲོན་ལ་ལྐོག་ཉན་བྱེད་རྒྱུ་རེད་བ། ལྐོག་ཉན་བྱས་དེ་རེད། ཨ་ནི་དེ་གི་སྒྲ་ལེན་ནས་ཀྱི་ཨ་ནི་དེ་ཡན་ཆད་པོ་ཁྲིམས་ཁང་ནང་ཁྱེར་འགྲོ་ནས་ཀྱི་དེ་དཔང་རྟགས་ཡིན་ལབ་དགོས་རེད། ད་དངོས་གནས་བཤད་ན་དེ་རྫབ་ཆེན་ཞེ་དྲག་རེད། དེ་དཔང་རྟགས་ཅིག་ཡིན་པའི་ཆ་བཞག་ན་ར་དེ་ཚོ་འཛེམ་དགོས་ཡ། སོ་སོ་གི་གཞུང་གི་ལས་བྱེད་ཅིག་ལ་ད་མཐོ་རིམ་ལས་བྱེད་ཟེར་ན་འགྲིག་གི་རེད། སྐབས་དེར་སྒང་ལ་ཚད་མཉམ་དྲུང་ཆེ་རེད་བ། ཟླ་སྒྲོན་བཀའ་བློན་འོས་མི་ནང་འགྲོ་གི་རེད། འདི་འདྲའི་ཅིག་ལ་ལྐོག་ཉན་བྱེད་རྒྱུ་གི་དེ་ཚོ་གི་ཡིག་ཆ་ཡན་ཆད་པོ་དངོས་གནས་བཤད་ན་སྐབས་དེ་དུས་གི་བློ་བཟང་སེང་གེ་གི་ཁྲིམས་རྩོད་པ་ར་དེའི་ཁྲིམས་ཁང་དེའི་ངོས་ནས་དངོས་གནས་དྲང་གནས་བཤད་ན་ད་གལ་སྲིད་ངོ་བོ་གཞན་པ་གི་ངོ་བོ་བསྒྱུར་བྱས་ན་འགྲིག་གོ་རེད། དེ་ཚབས་ཆེན་རེད། སྔོན་མ་ཨ་རི་གི་ད་ལྟ་ཝ་ཊར་གེ་ཊི་གི་དོན་རྐྱེན་དེ་སྲིད་འཛིན་ཡན་ཆད་པོ་གནས་དབྱུང་བཏང་དགོས་རེད། ག་རེ་ན་མི་མང་ལ་ལྐོག་ཉན་བྱས་པ་ཡིན་ན་སྤེན་པ་ཚེ་རིང་གིས་ལྐོག་ཉན་བྱས་ནས་ཁྲིམས་ཁང་ནང་ལ་ཁྱེར་ཡོང་ནས་ཅིག་འདི་རེད་ལབ་དགོས་རེད། གཅིག་དེ་རེད། གཉིས་ནས་སྤེན་པ་ཚེ་རིང་ཁ་སང་ཅིག་ལབ་གི་འདུག་བློ་བཟང་སེང་གེ་འགྲོ་ཁ་ཁོ་རང་གི་སྲིད་སྐྱོང་འོག་གི་ཟེར་ཡ་གི་དེའི་སྲིད་སྐྱོང་འགྲོ་ཁྲོ་འོག་གི་ཟེར་ཡ་གི་དེའི་ད་དེའི་དྲ་རྟགས་དེ་བསུབ་ནས་འགྲོ་ཤག་ཟེར། TCS གི་ཨ་ནི་ཁྱེད་དེ་ན་དེ་གཞུང་འབྲེལ་གི་དྲ་རྒྱ་རེད་ཤག་དེ་ཡིན་པ་སོང་ཙང་གཞུང་འབྲེལ་གི་གནས་ཚུལ་རེད། ཨ་ནི་ཁྱེད་ལས་བྱེད་དེ་ཡར་སྐད་བཏང་ནས་ཀྱི་ད་ནང་བཞིན་ཁྱེད་ཡང་བསྐྱར་ཡར་ར་སྔོག་ནས་ཀྱི་ཡིག་ཆ་ཆ་ཚང་ཕྱི་ལོགས་བཏོན་ཤག་ལབ་སོང་བ། ད་ཁྲིམས་འགལ་ཟེར་ན་རེད། འདི་ཚོ་ཅིག་གི་འདི་བྱེད་དགོས་རེད། དངོས་གནས་དྲང་གནས་བཤད་ལོང་ན་སྲིད་སྐྱོང་འགྲོ་ཁྲོ་འོག་གི་བློ་བཟང་སེང་གེ་གི་སྐབས་ཀྱི་དེའི་ད་ཕྱེད་ཀ་གཞུང་འབྲེལ་ཡིན་ན་རེད། ད་ཕྱེད་ཀ་གཞུང་འབྲེལ་མ་རེད། དེ་མིའི་སྒེར་གྱི་ཐོག་ནས་འགྲོ་སྟངས་ཅིག་རེད། དེ་ཡིན་པ་སོང་ཙང་བློ་བཟང་སེང་གེ་གི་སྤེན་པ་ཚེ་རིང་ལ་རྩིས་སྤྲོད་བྱེད་དགོས་ན་རེད། བཀའ་བློན་ཚོ་གི་ཡིག་ཆ་རེད། དེ་རྩིས་སྤྲོད་བྱེད་པའི་ཁ་ཐུག་ལ་ག་ཚད་ཅིག་རྩིས་སྤྲོད་བྱེད་ཀྱི་ཡིན་པ་དང་ག་ཚད་ཅིག་རྩིས་སྤྲོད་མ་བྱས་པ་གི་དབང་ཚད་100%ཡོད་རེད་ད། བློ་བཟང་སེང་གེ་གི་གསལ་བཤད་རྒྱུ་ཌི་ལེ་ཊི་ཅི་བྱ་རྒྱུ་སྤེན་པ་ཚེ་རིང་གི་ཁྱི་ཆ་ཚང་སྔོག་བྱ་ཡོད། དེ་འཇོན་ཐང་ང་བརྩི་གི་འདུག་དེ་ཁྲིམས་འགལ་མ་རེད། དེ་ཡིན་པ་སོང་ཙང་གྲོས་ཚོགས་ར་འདི་ཚོའི་ནང་ནས་དེ་བཙིར་གི་ཡོད་ར་བཙིར་གི་ཡོད་མ་རེད། དེ་རིགས་ད། ད་དེ་ཡིན་པ་སོང་ཙང་ད་ང་རང་ཚོ་གི་སྤྱིར་བཏང་གི་ཆ་ནས་བཤད་ན་ལམ་ལུགས་ཕ་གི་ད་ལྟ་གི་ཚད་ལྡན་ཟིག་མ་རེད། ད་མིན་བཞིན་དུ་ད་ད་ལྟ་གི་ཅིག་དྲ་ཐོག་ར་དེ་མོ་དེ་མི་ཆ་ཚང་གི་ཨིན་ཕོར་མེ་ཤིན་ཉག་གེ་ཉོག་གེ་མ་ར་སྤྲད་བསྡད་ཅིག་རོ། ངས་དེ་འདི་རིགས་འདི་ཡག་པོ་མ་རེད། དེ་ཡིན་པ་སོང་ཙང་ང་ཡིན་ན་འདི་ཆ་ཤས་ལེན་གི་མེད། གལ་སྲིད་འདི་འདྲའི་གི་ཆ་ཤས་ལེན་དགོས་ན། དངོས་གནས་ཡིན་ན་ད་གྲོས་ཚོགས་ཀྱི་ནང་ནས་ཨ་ནི་ཅིག་ཞིབ་འཇུག་གི་ཚོགས་པ་རེ་བཙུགས་དགོས་ན་འདི་ཚོའི་ཐོག་ལ་བཙུགས། ལས་ཀ་འདི་ཚོ་བྲིས་ཏེ་དངོས་གནས་དྲང་ནས་གནས་ཚུལ་ག་འདྲ་ཞིག་ལེན་གི་ཡིན་པ། བེད་སྤྱོད་ཀྱི་དགོས་མཁོ་དངོས་གནས་དྲང་ནས་འདུག་མི་འདུག་དེ་ཅིག་བརྟག་དཔྱད་ཅིག་གལ་ཆེ་ཤོས་དེ་གནས་ཚུལ་འདི་ཚོ་གི་སྲུང་སྐྱོབ་ཀྱི་རིགས་དེ། སྲུང་སྐྱོབ་ཚད་ལྡན་ཅིག་མེད་ན་འདི་རྩེད་མོ་རྩེ་གི་མ་རེད་བ། མི་གི་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་གསང་བ་དང་འབྲེལ་བའི་གནད་དོན་ཆགས་ཀྱི་ཡོད་རེད། རེད་བ། དེ་ཡིན་པ་སོང་ད་སྤྱི་ཚོགས་ཀྱི་བདེ་འཇགས་དང་འབྲེལ་བའི་གནད་དོན་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གི་ལས་ཀ་འདི་ཚོ་བྱེད་གི་ཨ་ནི་ངས་བལྟས་ན་ཕན་འདི་སྤྱི་ཚོགས་ལ་གནོད་སྐྱེལ་གི་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་ང་འདྲ་བོ་ཡིན་ན་འདིའི་ནང་ལ་ཆ་ཤས་ལེན་ཐུབ་གི་མེད། དེ་ཡིན་པ་སོང་ཙང་དེ་གསལ་བོ་རེད། ད་མ་འོངས་པ་ན་འདི་ཚོ་ཅིག་དངོས་གནས་འདིའི་ནང་ལ་དགོས་ཡ་གི་ད་ངས་ད་ལྟ་བཤད་བཙན་བྱོལ་ནང་ལ་མི་འབོར་ཞིབ་བཤེར་ཅིག་དགོས་གི་ཡོད་ན། སྤྱིར་གི་བོད་ནས་ཡོང་རྒྱུ་གི་མི་ག་ཚད་འདུག་དེ་ཞིབ་བཤེར་ཅིག་ཅིག་ད་ན་ནིང་ད་ལོ་ཉུང་ཉུང་འགྲོ་ཡོད་རེད། ཡིན་ན་ར་བོད་ནས་ཐད་ཀར་ཕྱི་རྒྱལ་ལ་ཡོང་རྒྱུ་རེད་བ། རྒྱ་གར་མ་བརྒྱུད་ལ་ཡོང་རྒྱུ་གི་མི་ག་ཚད་འདུག་དེ་གཅིག་ཅིག་ད་ག་ནང་བཞིན་གི་སྤྱིར་གི་བོད་པ་གི་མགོ་ཐོག་ཚོད་པོ་མི་ག་ཚད་ཅིག་འདུག་དེ་ཞིབ་བཤེར་ཅིག་ཅིག་ཕྱི་ལོགས་ན་རེད་བ། དེ་མ་ཚང་རང་བཙན་ལག་དེབ་སྤྲད་ཡོད་ན་རེད་མེད་ན་རེད་དེ་རེད། ད་ང་ཚོ་རང་བཙན་ལག་དེབ་འདི་དཔྱ་དངུལ་གི་ངོ་བོ་ན་བཤད་དགོས། ད་དཔྱ་དངུལ་འདི་དཔྱ་དངུལ་རང་གི་ཐོག་བཞག་འདི་ཆ་རྐྱེན་གཞན་པ་ཐོག་མ་བྱེད་ཅིག་ནི་ཞིག་བཙན་བྱོལ་ནང་གི་མི་གི་བོད་པ་ཡིན་ཟེར་གི་ལག་འཁྱེར་ཙམ་ཟིག་ཅིག་ དེ་ལ་ཨ་ནི་ཞལ་ངོ་ར་གཉིས་ཆ་འབྲེལ་བ་མ་བྱས་པའི་ཐོག་ནས་རེད་བ། གལ་སྲིད་བོད་པ་ཡིན་ན་ཨ་ནི་ང་བོད་པ་ཡིན་ལབ་ཡ་ཙམ་གི་ཨ་ནི་མ་འོངས་པ་ན་གདམ་བྱ་འདེམས་བྱེད་དང་བཙན་བྱོལ་ནང་གི་ལས་རིགས་ཆ་ཚང་གི་ནང་ལ་ཞུགས་ཆོག་ཡ། རང་བཙན་ལག་དེབ་ནང་བཞིན་གི་ང་ཚོ་ཁྲལ་གཅིག་སྤྲད་དགོས་ཀྱི་ཡོད་ན་ད་དང་བླངས་རང་གཅིག་དེའི་ཐོག་ལ་ཞལ་ངོ་དེ་མ་བརྒྱབ། རེད་བ། ང་ཚོ་སྔོན་མ་ནས་བཤད་མྱོང་ཡོད། དང་བླངས་དང་ཞལ་ངོ་གཉིས་ཆ་ཨ་ནི་དེ་གཉིས་འགལ་བ་ཆགས་གོ་རེད། དང་བླངས་ཡིན་ན་ཞལ་ངོ་ཆགས་གོ་མ་རེད། ཞལ་ངོ་ཡིན་ན་དང་བླངས་ཆགས་གོ་མ་རེད། དེ་གསལ་བོ་རེད་བ། ང་ཚོ་སྔོན་མ་སྔོན་མ་བཤད་མྱོང་ཡོད། དེ་དཔལ་འབྱོར་ལས་ཁུངས་ལ་སོང་དེ་འདི་ཡག་པོ་མ་རེད། ཁྱེད་ཚོ་འདི་གཉིས་གཅིག་ཚིག་གཅིག་ལེན་དགོས་ཀྱི་འདུག་ལབ་ཡིན་པ། ཨ་ནི་ག་བ་ཡོད་རེད། ད་དེ་ཚོ་དེ་གཅིག་བྱས། ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་ལྷག་བསམ་རྣམ་དག་ཚ་དྲགས་ཟེར་ན་རེད། གང་ལྟར་སོ་སོ་གི་རེད་མ་གཏོགས་དེ་ཚོ་བྲིས་ལ་དེ་ཚོ་བཤད་ནས་ཅང་འགྱུར་བ་བཏང་ནས་དེ་འདྲས་མ་རེད། ད་ཡིན་ན་རེད། ང་ཚོ་བཤད་བཤད་མྱོང་ཡོད། དེ་ཡིན་པ་སོང་ཙང་ད་དཔེར་ན་འདི་ཞལ་ངོ་ཡིན་ན་འདི་དཔེ་ཆ་གི་ནང་དོན་ཆགས་གོ། དཔེ་ཆ་གི་ནང་དོན་དེ་འཛམ་བུ་གླིང་ན་དཔེ་ཆ་ཁོ་རང་ལ་འགྲོ་སྟངས་ཅིག་ཡོད་རེད་བ། དེ་དེའི་རིམ་པ་དེ་ནས་བཤད་དགོས་གོ། ད་གལ་ཆེ་ཤོས་དེ་དཔེར་ན་ད་དཔེར་ན་ང་འདྲ་བོ་ཆ་བཞག་ན་གླ་ཡོད་ལས་རིགས་ཀྱི་ཐོག་ནས་ལས་ཀ་ལོ་མང་པོ་བྱས་ཚར་རེད། སྔོན་མ་བོད་གཞུང་བ་ལོ་5་6་7་ཟིག་ལས་ཀ་བྱས་ཡོད་རེད། དེ་ཆ་ཚང་གི་ལོ་དེ་གླ་ཡོད་ལས་རིགས་རེད། དེའི་རྗེས་ནས་བཟུང་སྟེ་ཨ་ནི་ཚོགས་པ་ཁག་ལས་ཀ་བྱས་ཡོད་རེད། དེ་གླ་ཡོད་ལས་རིགས་རེད། དེ་ཡིན་པ་སོང་ཙང་གླ་ཡོད་ལས་རིགས་ཀྱི་ཨ་ནི་གླ་ཆ་གི་བརྒྱ་ཆ་ད་ར་སྤྲད་དགོས་རེད། དེ་བྱས་ནས་གང་ལ་ད་ང་ཚོ་འདྲ་བོ་ཡིན་ན་ད་ང་རྦད་དེ་མི་ཚེ་ཁོ་རང་ལས་ཀ་བྱས་ནས་ཡོད་རེད། རེད་བ། དེ་ཡིན་པ་སོང་གླ་ཡོད་ལས་རིགས་ཀྱི་ལས་ཀ་བྱས་ནས་ཡོད་རེད། ད་ག་ནང་བཞིན་ང་ཚོ་འདྲ་བོ་ཡིན་ན་ལོ་10་ཟིག་ཨ་ནི་གླ་ཡོད་ལས་རིགས་ཀྱི་གླ་ཆ་དེ་བརྒྱབ་ཡོད་རེད། དེ་བྱས་ནས་གང་ལ་དཔེར་ན་ད་འདི་མ་འོངས་པ་ན་ང་ཚོ་དཔེ་བྱས་ན་རྒན་གསོ་དང་ད་འདི་དཔེ་ཆ་གི་ནང་དོན་འདྲ་བ། དེ་ཡིན་པ་སོང་ཙང་ཁྲལ་སུས་མང་ང་བརྒྱབ་ཡོད་ན་དེ་ལ་རྒན་ཕོགས་ཡིན་ན་རེད། ཅིག་མ་འོངས་པ་ན་ཅིག་ཐོབ་ཐང་གི་ཕྱོགས་པ་ཅིག་ལྟ་ས་ཡོད་རྒྱུ་ཅིག་དཔལ་འབྱོར་དེ་དཔལ་འབྱོར་གི་ངོ་བོ་འགྱུར་ཐུབ་ཡ་ཅིག་མ་གཏོགས་དཔལ་འབྱོར་ལུས་རྒྱུ་དེ་ཆ་ཚང་ཨ་ནི་གལ་སྲིད་དང་བླངས་གི་དཔེ་ཆ་ཡིན་ན། རེད་བ། དང་བླངས་གི་དཔེ་ཆ་ཡིན་པ་ཡིན་ན་ཁྱོད་དང་བླངས་རང་ཅིག་སྤྲད་ཡ་རེད་མ་གཏོགས་ཁྱོད་དེའི་ཐོག་ལ་ཅིག་གླ་ཡོད་གླ་མེད་ཀྱི་ཚད་གཞི་བྱས་ནས་འགྲོ་རྒྱུ་ཡོད་མ་རེད། དེ་ཡིན་པ་སོང་ཙང་སྤྱིར་བཏང་གི་འདི་འགྲིག་གོ་མ་རེད། གལ་སྲིད་དེ་ཁྲལ་གི་ངོ་བོ་ནས་དཔེ་ཆ་དེ་བསྡུ་གི་ཡོད་ན་མ་འོངས་པ་ན་དཔལ་འབྱོར་ཟེར་ཡ་དེ་ཁོ་ཡང་བསྐྱར་ཁོ་བསྐྱར་ལོག་རྒྱག་རྒྱུ་ཡོད་པ་ཅིག་དང་ཁོ་ཁོ་རང་གི་ངོ་བོ་ནས་ཁོ་རང་ཡར་འཕེལ་ཐུབ་ཡ་གི་གནད་དོན་ཅིག་གི་དཔལ་འབྱོར་དེ་དེ་བརྩི་གི་ཡོད་རེད། དེ་ཡིན་པ་སོང་ཙང་དཔལ་འབྱོར་ཡིན་ན་མི་དེ་ལ་ཁེ་བཟང་དགོས་རེད། དེ་ཡིན་པ་སོང་ཙང་དེ་ན་ང་འདྲ་བོ་ཡིན་ན་རེད། དེ་དེ་འདྲའི་མང་པོ་ཞིག་སྤྲད་ཡོད་རེད། ད་གང་ལ་གང་འཚམ་གི་དེ་ཡིན་པ་སོང་ཙང་ང་ལ་དེའི་ཐོག་ནས་ད་ཚ་ར་ཁེ་བཟང་ཅིག་རག་ན་འགྲིག་གོ་རེད། ག་རེ་ན་མི་ཚེ་ཁོ་རང་ལ་གླ་མེད་ཀྱི་ལས་ཀ་བྱེད་རྒྱུ་དང་གླ་མེད་ཀྱི་ཐོག་ནས་ད་ག་རེ་ཟེར་བ་རེད། ང་ཚོ་དང་བླངས་ཀྱི་ཅིག་ཕུལ་རྒྱུ་དང་ཨ་ནི་གླ་ཡོད་ཀྱི་ལས་རིགས་ཕུལ་བྱ་རྒྱུ་གི་མི་ཚེ་འཇུག་བྱས་སོང་ན་གཉིས་ཆ་གཅིག་པ་གཅིག་རྐྱང་ཆགས་གོ་རེད། དེ་ཡིན་པ་སོང་ཙང་དཔལ་འབྱོར་ཐོག་ནས་བལྟས་ཉན་གི་མ་རེད། གཅིག་དང་བླངས་ཆགས་གོ་རེད། གཅིག་བཤུ་གཞོག་ཆགས་གོ་རེད། ཡ་འདི་གཉིས་ཀྱི་ཐོག་ནས་བཤད་ན་གཅིག་བཤུ་གཞོག་རེད། དེ་ཡིན་པ་སོང་ཙང་འདི་དཔལ་འབྱོར་གྱི་ལས་ཀ་ཅིག་ཡིན་ན་འདི་གཉིས་ལ་དབྱེ་བ་བཀར་དགོས་རེད། ད་ག་ནང་བཞིན་གྱི་ད་ང་ད་ལྟ་བཤད་ནང་བཞིན་རྒྱལ་སྤྱི་གི་ཐོག་གི་བོད་པ་གི་མི་གྲངས་ལ་ཞིབ་བཤེར་བྱེད་དགོས་ཀྱི་ཡོད་ན་ངས་ད་ལྟ་བཤད་ནང་བཞིན་བོད་ནས་ཐད་ཀར་ཡོང་རྒྱུ་ག་ཚད་འདུག་ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་ནང་ནས་འཚར་ལོངས་བྱུང་རྒྱུ་ག་ཚད་འདུག་ཨ་ནི་རྡ་རམ་ས་ལ་འདི་བརྒྱུད་ཡོང་ནས་ག་ཚད་འདུག་ད་ག་ནང་བཞིན་གྱི་ད་ད་ལྟའི་སྐབས་ལ་ཁོ་ཚོ་གི་འདི་ཞིབ་འཇུག་བྱེད་ཀྱི་འདུག་ཨ། ཨ་ནི་ག་རེ་ཟ། ཁྱོད་རང་གི་དཔལ་འབྱོར་གྱི་ཡོང་སྒོ་གི་ཁྱོད་འདོད་པ་ཚིམ་གི་ཡོད་མེད་ཟེར་འགྲོ། དེ་ཚོ་རྒྱལ་ཁབ་ཚད་ལྡན་གྱི་སྐད་ཆ་འདྲི་སྟངས་ཤིག་རེད། སོ་སོ་གི་ཨ་ནི་ཁྲལ་བསྡུ་ཁྲིམས་གནོན་གྱི་དབང་ཆ་ཆ་ཚང་དེ་སོ་སོའི་ལག་པ་ན་ཡོད་རྒྱུ་གི་རྒྱལ་ཁབ་གི་སྟངས་ཟིག་འདྲི་དགོས་མ་གཏོགས། ཨ་ནི་ངའི་དཔལ་འབྱོར་གྱི་གནས་སྟངས་གི་ངའི་འདོད་པ་ཚིམ་གི་མི་འདུག་རེད་བ། ང་འདྲ་བོ་ཡིན་ན་ཕྱི་རྒྱལ་ན་སྐྱབས་བཅོལ་ཡོད་རེད། ལས་ཀ་ར་རག་གི་མི་འདུག་འདོད་པ་ར་ཚིམ་གི་མི་འདུག་ཨ་ནི་སྤེན་པ་ཚེ་རིང་ག་རེ་བྱེད་གི་ང་ལ། དྲི་བ་དེ་ཚོ་རྒྱ་སྐད་བཤད་ན་ཧྥིན་ཧྭ་རེད་ཡ། གད་སྙིགས་ཀྱི་སྐད་ཆ་ཆགས་པོ་དེའི་དྲི་བ་རིགས་དེ་དེ་འབྲེལ་བ་ཡོད་མ་རེད། ང་ཚོ་གི་མི་གྲངས་ཀྱི་བརྒྱ་ཆ་གི་ཕྱེད་ཀ་ཟིག་ཕྱི་རྒྱལ་ཁག་ན་འདུག་རེད། ཕྱི་རྒྱལ་ཁག་གི་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཆུ་གང་ལག་པ་འཆང་ཐུབ་གོ་བ་མེད་བཞིན་དུ་ཁྱོད་ག་རེ་བྱེད་ཀྱིན་པ། དེ་འདྲའི་ཐོ་རྒྱབ་ནས་བྱས། དེ་ཡིན་པ་སོང་ཙང་ད་དངོས་གནས་ཡིན་ན། གལ་སྲིད་མི་གྲངས་དེ་གི་ཐོ་གཅིག་རྒྱག་དགོས་ན་དེ་དཔལ་འབྱོར་གྱི་གནས་སྟངས་དང་བསམ་བློ་གི་གནས་སྟངས་གཉིས་ཆ་མི་འབོར་ཞིབ་བཤེར་ནང་ནས་དེ་གཉིས་ཆ་ལ་དེ་ཐོ་དེའི་ནང་ཚུད་དགོས། ད་བསམ་བློ་གི་ཐོག་ནས་རེད་བ། ངས་ད་ལྟ་གང་དུ་བཤད་ན་ཨ་ནི་བོད་པ་གི་ཨ་ནི་ཆོས་མེད་སྨྲ་བ་གི་གྲངས་ཀ་ག་ཚད་ཆགས་ཤག་གྲུབ་མཐའ་རིས་མེད་ཡིན་ལབ་ནས་མི་གི་གྲངས་ཀ་ག་ཚད་འགྲོ་གི་འདུག་ད་དཔེར་ན་ཕྱི་རྒྱལ་གི་ཐོག་ཅིག་བཤད་དགོས་གོ་ན་དེ་གཉིས་གྲངས་ཀ་ཅིག་ལེན་ཐུབ་གི་འདུག་སྤྱིར་བཏང་གི་ད་ག་ནང་བཞིན་གི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱིར་བཏང་ལས་སྟངས་ལ་འདོད་པ་མ་ཚིམ་ནས་གི་མི་གི་གྲངས་ཀ་ག་ཚད་འདུག་ད་ཁོ་མོས་ནི་ལས་དེ་གཅིག་ལས། ད་ག་ནང་བཞིན་གི་ཨ་ནི་སྔོན་མ་ཡིན་ན་ང་ཚོ་ཕྱི་རྒྱལ་གི་རོགས་པ་བྱེད་མཁན་མང་པོ་ཡོད་ལབ་གོ་ད། རེད་བ། ད་ན་ནིང་ད་ལོ་དེ་ལ་ད་ལོ་10་15་ཟིག་གི་དཔེ་དེ་ཆག་ཤག་ལབ་གོ། དེ་མ་ཚང་ཙང་ཕྱི་རྒྱལ་གི་མི་གི་ནང་ནས་ང་ཚོ་གི་ཨ་ནི་བོད་པ་ལ་རོགས་པ་བྱེད་དགོས་ཡ་གི་ཨ་ནི་ག་རེ་ཟ་དེ་མི་གྲངས་དེ་མར་ཆག་དགོས་ཡ་གི་རྒྱུ་མཚན་ག་རེ་རེད། བོད་དོན་རྒྱབ་སྐྱོར་པ་ཉུང་རུ་འགྲོ་དགོས་ཡ་གི་ཨ་ནི་དེ་ཚོ་ལ་དེ་འདྲས་བྱས་ནས་རྒྱལ་སྤྱི་གི་ཐོག་ལ་ཅིག་ད་ཅིག་འཐབ་རྩོད་རང་བཞིན་གི་མི་འབོར་ཞིབ་བཤེར་ཟིག་བྱས་ན་དགོས་མཁོ་ཡོད་འགྲོ། དེ་མ་གཏོགས་སྤེན་པ་ཚེ་རིང་གི་མི་འབོར་ཞིབ་བཤེར་བྱེད་དགོས་རེད། གལ་སྲིད་མི་འབོར་ཞིབ་བཤེར་འདིའི་ནང་ཐོ་མ་ཚུད། ཐོ་འདིའི་ནང་མ་ཚུད་ན་ཨ་ནི་མ་འོངས་པ་ན་ང་ཁྱེད་ཚོ་ལ་ཅིག་སྤྲད་ཡ་གི་མེད་ད་ཟེར། ད་ཁོ་ཐད་ཀར་གི་དཔལ་འབྱོར་འདྲ་བོ་ཅིག་གི་རོགས་དངུལ་ཅིག་གི་སྒང་ནས་ཞེད་སྣང་སློང་གི་འདུག་ད་ ད་དེ་སྤེན་པ་ཚེ་རིང་ལགས་ན་གལ་མེད་བ། ད་དངོས་གནས་བཤད་ན་ཁོ་ལབ་བསྡད་ཡོད་རེད། ཨ་ནི་བློ་བཟང་སེང་གེ་གི་ད་ལྟ་གངས་ལྗོངས་དངུལ་ཁང་ཟེར་ཡ་ཅིག་དེའི་སྒོ་རྒྱབ་གི་ཡིན་ཟེར། དེའི་མ་འོངས་པ་ཅིག་ད་རྒྱ་གར་ནང་གི་སྤྱི་ཚོགས་རོགས་པ་ཅིག་བྱེད་ཡ་རེད། དེ་ཁོས་སྒོ་རྒྱབ་གི་ཡིན་ལབ་གི་འདུག་ད་ག་ནང་བཞིན་གི་ནི་ཁོ་གར་ས་དེའི་སོ་ཌ་བཙོང་ནི་ར་དེ་ཚོ་ཁ་ཤས་ཟིག་སླེབས་ནས་ནི་ཁོ་ད་ཁོ་ལ་དཔེ་ཆ་ཁྱེར་ཤོག་ལབ་གི་འདུག་ཁོ་དེ་སྤྲད་ཡ་མེད་ལབ་གི་འདུག་སློབ་གྲྭ་ཁག་ལ་སྤྲད་ཡ་མེད་ལབ་གི་འདུག་ད་བྱས་ན། ཨ་ནི་དེའི་སྲིད་སྐྱོང་གི་དེའི་གར་ས་སློབ་ཡོན་འདྲ་ད་དེ་ར་མེད་ལབ་གི་འདུག་ཨ་ནི་ཁྱོད་མེད་བཞིན་དུ་ནི་ཁྱེད་རོགས་པ་ག་བ་བྱེད་ག་དེ་ཡིན་པ་སོང་ཙང་ད་ད་ལྟ་གི་འདིའི་ཐོག་ནས་བཤད་ཡོང་ནི་གང་ལ་འདི་ཚོ་གི་སྤྱིར་བཏང་འདི་གར་སོག་རེད། ཚད་ལྡན་མ་རེད། ཚད་ལྡན་མིན་པ་མ་ཟད་འདིའི་གནོད་པ་སྐྱེལ་ཡ་གི་ཉེན་ཁ་འདུག་ཟེར། དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་དེ་རིང་གི་ངའི་ལབ་བཤད་ལུང་བཤད་དེ་ཨ་ནི་ཚད་དེ་བཞག་གི་ཡིན། ཨ་ནི་གསན་གཟིགས་གནང་མཁན་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སྐབས་རྗེས་མ་ཐུག་ད་དོན་དག་རྡོག་རྡོག་ག་རེ་ཡིན་ན་མི་འབོར་ཞིབ་བཤེར་དང་འདི་ཚོ་གི་ཡིག་ཆ་འདི་ཚད་ལྡན་ཆགས་རག་བར་དུ་མི་མང་གི་འདིའི་ནང་ལ་ཆ་ཤས་ལེན་གི་མེད་ལབ་ནས་མང་པོ་འདུག་དེ་མ་བླངས་ན་འགྲིག་གི། ད་ལྟ་འདི་ཚད་ལྡན་མ་རེད། ཡིན་ན་འདི་བྱེད་དགོས་ཡ་གི་ཁ་ཚ་དགོས་གཏུགས་ར་མ་རེད། སྤེན་པ་ཚེ་རིང་གི་ཁོས་རོགས་དངུལ་སྤྲད་གི་ཡིན་ལབ་གི་འདུག་བ། ད་རོགས་དངུལ་སྤྲད་དགོས་གི་ཡོད་ན་སྐྱོབ་གསོ་དེ་དགོས་ན་ཁྱེད་ཁ་ཨ་ནི་ས་གནས་གཞིས་འགོ་ཁག་ལ་འབྲེལ་བ་བྱས་རེད་བ། ཨ་ནི་དགོན་ཕ་གི་ལ་ཨ་ནི་རྒན་གསོ་ཁང་ཁག་ལ་དེ་ཚོ་ལ་ཅིག་བྱས་ནས་ཅིག་རྒྱ་གར་ནང་གི་དེ་ཅིག་སྤྲད། ང་ཚོ་ཕྱི་རྒྱལ་གི་དེ་ལ་སྤེན་པ་ཚེ་རིང་གི་རོགས་དངུལ་སླེབས་པའི་ཁ་ཐུག་ལ་ཨ་ནི་ད་སླེབས་ས་ཟིག་སླེབས་ས་རེད། དེ་ཡིན་པ་སོང་ཙང་དེའི་འབྲེལ་བ་ཡོད་མ་རེད་ཟེར། ཨོ་ཁེ། ཨ་ནི་དེ་རིང་གི་འདི་དེ་འདྲའི་འདྲ་བོ་ཅིག་ཡིན། ད་ཐེངས་ཀྱི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།